ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་དེ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་16་པ་ཡན་ཆད་གོང་དུ་ཞུས་གྲུབ་ནས། ད་ལྟ་སྐབས་སུ་བབ་པ་ཚིགས་བཅད་17་པ་ནས་མར་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་སྔོན་འགྲོ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས། སྔོན་འགྲོ་སྦྱོར་བ་ཚོགས་བསགས་ཡན་ལག་བདུན་པ་གོང་དུ་ཞུས་གྲུབ་ནས། ད་སྐབས་སུ་བབ་པ་དངོས་གཞི། དངོས་གཞི་དེ་ལ་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི་རབ་དབྱེ་རྣམ་པ་16་དང་དེའི་མཐར་ཐུག་པ་བཤད་པ་ཟེར་ཡོད་པའི་ནང་ནས། དང་པོ་རབ་དབྱེ་16་བཤད་པ། ད་རབ་དབྱེ་16་དེ་ལ་ཡང་རིམ་པ་བཞིན་དུ་རབ་དབྱེ་16་ཐམ་པ་ཡོད་པའི་ནང་ནས། དང་པོ་བསམ་པའི་སྒོ་ནས་སྨོན་པ་ཟེར་དེ་གོང་དུ་ཞུས་གྲུབ་ནས། ད་ད་ལྟ་སྐབས་སུ་བབ་པ་གཉིས་པ་བྱང་ཆུབ་ཀྱི་སེམས་མི་བརྗེད་པའི་སྒོ་ནས་སྨོན་པ་ཟེར། ད་འོ་དེ་ཞུ་བའི་སྐབས་སུ་བབ་པ་བྱས། ད་རབ་དབྱེ་གཉིས་པ་བྱང་ཆུབ་ཀྱི་སེམས་མི་བརྗེད་སྒོ་ནས་སྨོན་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་དང་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་བཅས་ས་བཅད་ལྔ་ཡོད་པའི་ནང་ནས། བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་ལས། མི་བརྗེད་པའི་རྒྱུ་དང་པོ་དེ་གོང་དུ་ཞུས་གྲུབ་ནས། ད་ལྟ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་གཉིས་པ་དེ་མར་ཞུ་ཡ་ཡིན། ད་དེ་རིང་གི་ཆོས་ཐུན་འདིའི་ནང་ལ། བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་གཉིས་པ་དང་རྒྱུ་གསུམ་པ་ཟེར་ནས་ཤོ་ལོ་ཀ་རྣམ་པ་གཉིས་ཞུ་ཡ་ཡིན། དང་པོ་ད་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་གཉིས་པ་དེ་ལ་ཡང་ཤོ་ལོ་ཀ་གཅིག་ཏག་ཏག་ཡོད། ད་ཤོ་ལོ་ཀ་གཅིག་དེ་ག་རེ་རེད་ཟེར་ན། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པར། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་ཟེར། ཤོ་ལོ་ཀ་གཅིག་བྱས། ད་ཤོ་ལོ་ཀ་གཅིག་འདིའི་དོན་དག་ག་རེ་བསྟན་གྱི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་ཆ་ཚང་གིས་བྱང་ཆུབ་ཀྱི་སེམས་མི་བརྗེད་པའི་གི་རྒྱུ་བསྟན་གྱི་ཡོད། ད་རྒྱུ་བཞི་ཡོད་པའི་ནང་རྒྱུ་གཉིས་པ་དེ་བསྟན་གྱི་ཡོད། ད་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་ཟེར་ན་ཡང་འདྲ། བྱང་ཆུབ་ཀྱི་སེམས་མི་ཉམས་པའི་རྒྱུ་ཟེར་ན་ཡང་འདྲ། དོན་དག་གཅིག་པ་ཆགས་ཡོད། མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་ཡང་གསུངས་ཡོད། བྱང་ཆུབ་སེམས་མི་ཉམས་པའི་རྒྱུ་ཡང་གསུངས་ཡོད། ད་ཤོ་ལོ་ཀ་གཅིག་དེའི་བསྟན་དོན་དེ་ཉམས་སུ་བླངས་སོང་བ་ཡིན་ན། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མི་བརྗེད་པ་ཡོང་གི་རེད། མི་བརྗེད་པའི་རྒྱུ་ཆགས་ཀྱི་རེད། ཡང་ན་བྱང་ཆུབ་ཀྱི་སེམས་དེ་མར་མི་ཉམས་ཡས་ལ་ཕན་ཐོགས་བྱུང་གི་རེད། དེ་ཡིན་པ་སོང་ཙང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་ཟེར་ད་དེ་འདྲ་གསུང་གི་ཡོད་རེད་བ། ཤོ་ལོ་ཀ་ཁོ་རང་རང་གི་ཚིག་འབྲུ་བསྣན་ནས་འགྲེལ་བཤད་ཞུས་པ་ཡིན་ན། དང་པོ་དེ་ལ་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར། ད་འདི་ཆགས་བསྡད་ཀྱི་རེད་བ། དེ་ཡང་ད་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ་ཟེར་དུས་དོན་དག་ག་རེ་ལབ་དགོས་རེད་ཟེར་ན། ད་རྒྱལ་བ་ཀུན་ཟེར་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་རྗེས་སུ། ད་དེ་དག་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་རྗེས་སུ་སློབ་གྱུར་ཏེ། ད་རྗེས་སུ་སློབ་པ། དེ་རྗེས་སུ་སློབ་པ་ཟེར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་གི་རྗེས་སུ་འཇུག་པ་ཟེར་བའི་དོན་དག་རེད། འོ་འདུག་བྱས་ནས། ད་སློབ་གྱུར་ཏེ་ཟེར་དུས་ད་དེ་ཡང་སྐབས་སུ་བབ་པ་བཟང་སྤྱོད་སྨོན་ལམ་ཆགས་བསྡད་པ་སོང་ཙང་། ཆ་ཚང་ཡང་སྨོན་ལམ་གྱི་ངོ་བོའི་ཐོག་ནས་སོ་སོའི་གོ་བ་ལེན། སྨོན་ལམ་གྱི་ངོ་བོའི་ཐོག་ནས་ནི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་པ་སོང་ཙང་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ་ཟེར་དུས་རྒྱལ་བ་ཀུན་གྱི་རྗེས་སུ་སློབ་པར་གྱུར་ཅིག་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་སློབ་པར་གྱུར་ཅིག་ཟེར་ནས། ཡང་ན་རྒྱལ་བ་ཀུན་གྱི་རྗེས་སུ་སློབ་པར་འགྱུར་བར་ཤོག་ཟེར་ནས། ད་འདི་མཐའ་མའི་ས་བཅད་བྱས་ནས་ཆ་ཚང་ལ་ཡར་སྦྱར་དགོས་རེད་བ། འདི་ཅིག་ཟེར་ཡ་འདི་དང་འདི་ཤོག་ཟེར་ཡ་འདི་ཚང་མ་ལ་སྦྱར་དགོས་རེད། འོ་དེ་དུས་སོ་སོ་རང་ཉིད་ད་རྒྱལ་བ་ཀུན་གྱི་རྗེས་སུ་སློབ་མཁན་དེ་སུ་རེད་ཟེར་ན། ད་ལྟ་གཙོ་བོ་བཟང་སྤྱོད་སྨོན་ལམ་འདོན་པ་པོ་སོ་སོ་རང་ཉིད། བཟང་སྤྱོད་སྨོན་ལམ་འདེབས་པ་པོ་སོ་སོ་རང་ཉིད། འོ་འདི་བཞག་དགོས་རེད། ད་རང་ཉིད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་ཀུན་གྱི་རྗེས་སུ་སློབ་ཐུབ་པ་ཤོག་ཟེར་ནས། སློབ་པར་གྱུར་ཅིག་ཟེར་ནས། འོ་འདུག་བྱས་ནས་ད་འདི་སྨོན་ལམ་འདོན་གྱི་ཡོད་རེད། ད་དེ་འདྲའི་བྱས་ནས་གོ་བ་ལེན་དགོས་རེད། ད་དེ་ཡང་ད་རྒྱལ་བ་ཀུན་གྱི་རྗེས་སུ་སློབ་ན། རྒྱལ་བ་ཀུན་གྱི་རྗེས་སུ་སློབ་ཚུལ་དེ་ག་འདྲ་རེད་ཟེར་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་སྐུ་ཡི་རྗེས་སུ་སློབ་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་གསུང་གི་རྗེས་སུ་སློབ་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་ཐུགས་ཀྱི་རྗེས་སུ་སློབ་པ་ཟེར་ནས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་པ་དེ་ལ་རྒྱལ་བ་ཀུན་གྱི་རྗེས་སུ་སློབ་པ་ཟེར་ནས། དོན་དག་འདི་ལབ་དགོས་རེད་བ། སྐུ་གསུང་ཐུགས་ཀྱི་རྗེས་སུ་འཇུག་པ་དེ་ལ་རྒྱལ་བ་ཀུན་གྱི་རྗེས་སུ་འཇུག་པ་ཟེར། དཔེར་ན་ང་རང་ཚོ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་དགོས་རེད་བ། ནང་པ་སངས་རྒྱས་པའི་གི་རྗེས་འཇུག་ཡིན་ཟེར་དུས་ནང་པ་སངས་རྒྱས་པའི་གི་རྗེས་སུ་སློབ་པའི་གི་དོན་དག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་གི་ཆོས་ག་རེ་གསུངས་བཞག་ཡིན་ན་ཡང་དེའི་རྗེས་སུ་སོ་སོ་རང་ཉིད་འགྲོ་བའི་དོན་དག་རེད་བ། དེའི་རྗེས་སུ་འགྲོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཉམས་སུ་ལེན་པའི་གི་དོན་དག་དེ་ལ་ཨ་ནི་ག་རེ་ལབ་དགོས་རེད། དེའི་རྗེས་སུ་འགྲོ། དེའི་རྗེས་སུ་འཇུག་དེའི་རྗེས་སུ་སློབ་ཟེར་དོན་དག་འདི་ཆགས་བསྡད་ཡོད་རེད། འོ་ན་ད་རྗེས་སུ་སློབ་ས་དེ་ རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་གསུང་ཐུགས་དེ་ཡིན་ན། ཨ་ནི་སྐུ་གསུང་ཐུགས་ཀྱི་དེའི་རྗེས་སུ་སུ་སློབ་དགོས་རེད་ཟེར་ན། སོ་སོ་རང་ཉིད་སློབ་དགོས། སོ་སོ་རང་ཉིད་ཀྱིས་ག་རེ་སློབ་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་དེ་སློབ་དགོས། སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་པོ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་དེའི་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དག་གི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་པ་ཅིག་ལ་རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་དགོས་རེད། ད་གྱུར་ཟེར་དུས་ད་ལྟ་སྨོན་ལམ་རེད་བ། ཨ་ནི་སློབ་པར་གྱུར་ཅིག་ད་རང་ཉིད་ཀྱི་ལུས་ངག་ཡིད་གསུམ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་དེའི་སྲས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྗེས་སུ་ཨ་ནི་སློབ་པར་གྱུར་ཅིག་ཨ་ནི་སློབ་པར་ཤོག་སློབ་པར་འགྱུར་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་བ། འོ་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། ད་དེ་སྨོན་ལམ་ནང་ནས་སྨོན་ལམ་རྒྱལ་པོ་རེད་བ། ང་རང་ཚོ་གཅིག་གི་རྗེས་སུ་འབྲང་དགོས་པ་ནི་གང་ཞིག་ལ་གཅིག་སུའི་རྗེས་སུ་འབྲང་དགོས་རེད་ཟེར་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྗེས་སུ་འབྲང་དགོས་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་འབྲང་དགོས་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་སློབ་དགོས་ཀྱི་རེད། དེའི་རྗེས་སུ་འཇུག་དགོས་ཀྱི་རེད་བ། འོ་དེ་དེ་ཡིན་དུས་ཙང་ནས་ད་དེ་སྨོན་ལམ་ནང་ནས་སྨོན་ལམ་གྱི་རྒྱལ་པོ་ཅིག་ཡང་ཆགས་འགྲོ་གི་འདུག་བ། འོ་ན་ད་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་དགོས་རེད་གཅིག་པོ་ཅིག་ལབ་བཞག་ནས་མཚན་གཞི་ལ་མ་བཀར་བ་ཡིན་ན་ཡང་སྤྱི་བམ་པ་འདྲ་བོ་ཅིག་ཆགས་བྱས་གོ་བ་ཡག་པོ་ཅིག་སླེབས་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་མཚན་གཞི་ལ་བཀར་ནས་ཁོ་ཞུས་བཞག་པ་ཡིན་ན། རྒྱལ་བ་སོ་སོ་རང་ཉིད་ཀྱི་ལུས་འདི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་ཡི་རྗེས་སུ་སློབ་དགོས། སྐུ་ཡི་རྗེས་སུ་འཇུག་དགོས། སྐུ་ཡི་རྗེས་སུ་འབྲང་དགོས་ཟེར་དགོས་རེད་བ། འོ་ན་འབྲང་ཚུལ་ག་འདྲ་རེད་ཟེར་ན། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཡི་སྤྱོད་པ་དེ་ག་འདྲ་ཡོད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་ཡི་སྤྱོད་པ་དེ་ག་འདྲ་ཡོད་རེད་ཟེར་ན། ད་ང་རང་ཚོ་གི་ཚད་མཐོན་པོ་མཐོན་པོ་ནས་བཤད་ན་མང་པོ་ཞུ་བཤད་ཡ་ཡོད་རེད་བ། ད་ཚད་དམའ་ཤོས་ཀྱི་ཐོག་ནས་མར་ཞུས་བཞག་པ་ཡིན་ན། ད་ཚད་དམའ་ཤོས་དམའ་ཤོས་དམ་པའི་ཆོས་ཀྱི་ནང་ནས་ཡང་ཚད་དམའ་ཤོས་དེ་མི་དགེ་བཅུ་ཡི་སྒོ་ནས་ཡར་འགོ་བཙུགས་དགོས་རེད་བ། དཔེར་ན་མི་དགེ་བ་བཅུ་དང་དགེ་བ་བཅུ་ཡི་སྒོ་ནས་ཞུས་བཞག་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་དེ་ག་འདྲ་ཡོད་རེད་ཟེར་ན། ཨ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་ཟེར་ནས། ལུས་ཀྱི་མི་དགེ་བ་གསུམ་དེ་གཏན་དུ་སྤང་བ། ལུས་ཀྱི་མི་དགེ་བ་གསུམ་རྩ་བ་ཉིད་ནས་ཁོ་རང་མི་བྱེད་པ། འོ་དེ་ལ་རྩ་བ་ཉིད་ནས་མི་འཇུག་པ་ཆགས་བསྡད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་དེ་གི་སྐུ་ཡི་སྒོ་ནས་ཨ་ནི་གཞན་གྱི་སྲོག་གཅོད་ཀྱི་མ་རེད། སྐུ་ཡི་སྒོ་ནས་གཞན་གྱི་རྒྱུ་ནོར་ལོངས་སྤྱོད་མ་བྱིན་པ་ལེན་གྱི་མ་རེད། སྐུ་ཡི་སྒོ་ནས་གཞན་ལ་ལོག་གཡེམ་ལ་སོགས་པ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། འོ་དེ་མི་གནང་བ་ནང་བཞིན་བྱས་ནས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་མཛད་པ་དེ་དེ་འདྲ་ཅིག་འདུག་བ། འོ་དེ་ནང་བཞིན་བྱས་ནས་དེའི་རྗེས་སུ་ཨ་ནི་སོ་སོ་རང་ཉིད་ཀྱི་ལུས་པོ་དེ་ཡང་སོ་སོ་རང་ཉིད་ཀྱི་ལུས་དེ་ཡང་དེའི་རྗེས་སུ་འབྲང་ཐུབ་པ་ཤོག་དེའི་རྗེས་སུ་འཇུག་ཐུབ་པ་ཤོག་དེའི་རྗེས་སུ་སློབ་ཐུབ་པ་ཤོག་བསམ་པ་ཅིག་དེ་འདྲ་ཅིག་ལ་ག་ལབ་དགོས་རེད། རྒྱལ་བ་ཀུན་གྱི་སྐུ་ཡི་རྗེས་སུ་ཨ་ནི་རང་གི་ལུས་པོ་དེ་སློབ་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྐུ་ཡི་སྒོ་ནས་སྲོག་མི་གཅོད་པ་ནང་བཞིན་ངས་ཡང་ལུས་ཀྱི་སྒོ་ནས་ཨ་ནི་སྲོག་མི་གཅོད་པར་གྱུར་ཅིག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྐུ་ཡི་སྒོ་ནས་མ་བྱིན་པར་མི་ལེན་པ་ནང་བཞིན་བྱས་ནས་ངས་ཀྱང་དེའི་རྗེས་སུ་བསླབས་ནས་མ་བྱིན་པར་ལེན་པ་ཟེར་ཡ་དེ་རྩ་བ་ཉིད་ནས་ཁོ་རང་མི་བྱེད་པར་གྱུར་ཅིག་མ་བྱིན་པར་ལེན་པ་ཟེར་ཡ་དེ་རྩ་བ་ཉིད་ནས་མ་བྱིན་པར་མི་ལེན་པར་གྱུར་ཅིག་ཟེར་ནས། མི་ལེན་པར་ཤོག་ཟེར་ནས་སོ་སོ་གིས། དེ་ག་ནང་བཞིན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་ཡི་སྒོ་ནས་ལོག་གཡེམ་མི་བྱེད་པ་ནང་བཞིན་བྱས་ནས། སོ་སོའི་རང་ཉིད་ཀྱི་ལུས་པོ་དེ་ཡང་དེའི་རྗེས་སུ་འཇུག་ནས་ལོག་གཡེམ་ཟེར་དེ་རྩ་བ་ཉིད་ནས་མི་བྱེད་པར་གྱུར་ཅིག་ཟེར་ནས། མི་བྱེད་པར་ཤོག་ཟེར་ནས། བྱེད་མི་དགོས་པར་ཤོག་བྱེད་ཀྱི་མེད་བསམ་པ་ཅིག་འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། རྒྱལ་བ་ཀུན་གྱི་སྐུ་ཡི་རྗེས་སུ་སློབ་པ། ད་དེ་ཕར་རྣམ་བཅད་དགག་ཕྱོགས་ནས་མར་བཤད་བཞག་རེད་བ། ད་ཚུར་སྒྲུབ་ཕྱོགས་ནས་བཤད་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་ཡི་སྒོ་ནས་ག་རེ་བྱེད་ཀྱི་རེད་ཟེར་ན། དགེ་བ་གསུམ། དགེ་བ་ཁྱད་པར་བ་གསུམ། སྲོག་གཅོད་པ་སྤངས་ནས་གཞན་གྱི་སྲོག་བསྐྱབ་པ། མ་བྱིན་པ་ལེན་པ་སྤངས་ནས་གཞན་ལ་སྦྱིན་པ་གཏོང་བ། ལོག་གཡེམ་སྤངས་ནས་སྐུ་ཡི་སྒོ་ནས་ཚུལ་ཁྲིམས་སྲུང་བ། འོ་དེ་རྣམ་པ་གསུམ་པོ་དེ་ལ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་བུ་ཅིག་ཁོང་རྣམ་པའི་སྐུ་དེ་འདྲ་ཡོད་པ་ཅིག་དེ་འདྲ་བོ་ཅིག་ལ་དེའི་རྗེས་སུ་ཨ་ནི་སོ་སོ་རང་ཉིད་ཀྱི་ལུས་དེ་ཡང་སློབ་ཐུབ་པ་ཤོག་བསམ་པ་ཅིག་ལུས་དེ་ཡང་དེའི་ནང་བཞིན་ཅིག་འཇུག་ཐུབ་པ་ཤོག་བསམ་པ་ཅིག་འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། རྒྱལ་བ་ཀུན་གྱི་སྐུ་ཡི་རྗེས་སུ་སློབ་པ། ད་ཧ་མ་གོ་གི་མི་འདུག་དེ་ག་ནང་བཞིན་བྱས་ནས་རྒྱལ་བ་ཀུན་གྱི་གསུང་གི་རྗེས་སུ་རང་གི་ངག་དེ་སློབ་པ་ཟེར་དུས་ག་འདྲ་ལབ་དགོས་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་གསུང་དེ་ག་འདྲ་ཡོད་རེད་ཟེར་ན། ཨ་ནི་རྫུན་ཟེར་ཡ་དེ་རྩ་བ་ཉིད་ནས་ཁོ་རང་མི་སྨྲ་བ། ཕྲ་མ་ཟེར་ཡ་དེ་རྩ་བ་ཉིད་ནས་མི་འཇུག་པ། ཚིག་རྩུབ་ཟེར་ཡ་དེ་རྩ་བ་ཉིད་ནས་ཁོ་རང་མི་སྲིད་པ། ངག་འཁྱལ་ཟེར་ཡ་དེ་རྩ་བ་ཉིད་ནས་ཁོ་རང་མེད་པ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་གསུང་དེ་འདྲ་ཆགས་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་གསུང་དེ་འདྲ་ཡོད་པ་དེའི་རྗེས་སུ་སོ་སོ་རང་ཉིད་ཀྱི་ངག་དེ་ཡང་སློབ་ཐུབ་པ་ཤོག་བསམ་པ་ཅིག་སློབ་པར་གྱུར་ཅིག་བསམ་པ་ཅིག་ད་དེ་སློབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དུས་ག་རེ་ལབ་དགོས་རེད། སོ་སོ་གི་ངག་དེ་ཡང་རྒྱལ་སྲས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ངག་ནང་བཞིན་བྱས་ནས་རྫུན་རྩ་ནས་མི་སྨྲ་བ། ཚིག་རྩུབ་རྩ་ནས་མི་བཤད་པ། ཕྲ་མ་རྩ་བ་ཉིད་ནས་མི་བྱེད་པ། ངག་འཁྱལ་རྩ་བ་ཉིད་ནས་མི་སྨྲ་བ། འོ་དེ་འདྲའི་ཅིག་ཡོང་བ་ཤོག་ཟེར་ནས་ད་སྨོན་ལམ་རྒྱབ་དགོས་རེད་བ། དེ་འདྲའི་ཅིག་དེའི་རྗེས་སུ་བསླབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་བ། ད་འདི་ཕར་དགག་ཕྱོགས་ནས་བཞག་ནས་ཚུར་སྒྲུབ་ཕྱོགས་ལ་ག་རེ་ལབ་དགོས་རེད་ཟེར་ན། དེ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་གསུང་འདི་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ན། ཨ་ནི་དུས་རྟག་ཏུ་བདེན་པ་འབའ་ཞིག་སྨྲ་བ། ཨོ་དེ་ག་ནང་བཞིན་བྱས་ནས་དུས་རྟག་ཏུ་ཨ་ནི་གཞན་ཆ་ཚང་ཡང་ཚུར་འཆམ་པོ་དང་མཐུན་པོ་ཆགས་ཡ་གི་གཏམ་སྨྲ་བ། དེ་ག་ནང་བཞིན་དུས་རྟག་ཏུ་ཚིག་ཧ་ཅང་གི་འཇམ་པོ་ཤ་སྟག་སྙན་པོ་ཤ་སྟག་སྨྲ་བ། དུས་རྟག་ཏུ་དོན་དང་ལྡན་པའི་གི་གཏམ་འབའ་ཞིག་སྨྲ་བ། འོ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ལྟ་བུའི་གི་གསུང་དེའི་རྗེས་སུ་སོ་སོ་རང་ཉིད་ཀྱི་ངག་དེ་ཡང་བསླབ་ཐུབ་པ་ཤོག་དེའི་རྗེས་སུ་འབྲང་ཐུབ་པ་ཤོག་དེའི་རྗེས་སུ་འཇུག་ཐུབ་པ་ཤོག་ཨ་ནི་འཇུག་པར་གྱུར་ཅིག་སློབ་པར་གྱུར་ཅིག་ཟེར་ནས་ད་སྨོན་ལམ་རྒྱབ་དགོས་རེད་བ། འོ་སྨོན་ལམ་རྒྱབ་དགོས་རེད་ད་ད་ལྟ་དེ། དེ་ག་ནང་བཞིན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིད་དེ་ག་ཐུགས་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ད་ལྟ་མི་དགེ་བ་བཅུ་དང་སྦྱར་ན་བརྣབ་སེམས་མེད་པ། གནོད་སེམས་མེད་པ། ལོག་ལྟ་མེད་པ། འོ་དེ་འདྲ་ཆགས་བསྡད་ཡོད་ར། དེའི་ནང་བཞིན་བྱས་ནས་སོ་སོ་གི་ཡིད་དེ་ཡང་དེའི་རྗེས་སུ་འཇུག་ཐུབ་པ་ཤོག་དེ་འདྲའི་འདྲ་བོ་ཅིག་ཆགས་པ་ཤོག་བསམ་པ་ཅིག་འོ་དེ་ག་ནང་བཞིན་ད་ཡོངས་གཅོད་ནས་བཤད་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཨ་ནི་ཐུགས་དེ་ཨ་ནི་བྱམས་པ་དང་བརྩེ་བ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ། འོ་དེ་འདྲའི་གི་རང་བཞིན་ཅན་ཡང་དག་པའི་ལྟ་བ་ལ་སོགས་པ། འོ་དེ་འདྲའི་གི་རང་བཞིན་ཅན་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་སོ་སོ་གི་སེམས་དེ་ཡང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དེའི་རྗེས་སུ་སློབ་པར་གྱུར་ཅིག་བསམ་པ་ཅིག་སློབ་ཐུབ་པ་ཤོག་བསམ། དེའི་རྗེས་སུ་འབྲང་ཐུབ་པ་ཤོག་དེའི་རྗེས་སུ་འབྲང་བར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་གསུངས་ནས། འོ་དེ་འདྲ་ཅིག་ད་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཅིང་སློབ་གྱུར་ཏེ་ཟེར་ནས། འདི་འདོན་ཡོང་དུས་དོན་དག་འདི་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད། ད་སྤྱི་ཡོངས་ནས་ཡང་ཧ་གོ་བ་བྱས། བྱེ་བྲག་ལ་བཀར་ནས་ཡིན་ན་ཡང་ཧ་གོ་བ་ཁྱེད་རྣམ་པས་མཁྱེན་པ་བྱས། འོ་འདུག་བྱས་ནས་གོ་བ་གོ་རྒྱུ་ཚོར་རྒྱུ་ཡོད་པ་བྱས། ད་འདི་ད་ལྟ་ཚེ་མ་ཤོས་ནས་ད་ང་རང་ཚོ་ཚང་མ་ལས་དང་པོ་བ་ཡིན་དུས་ཚེ་མ་ཤོས་ནས་ཡར་འགྲོ་དགོས་རེད། དེ་ཡར་ཡར་འགྲོ་ན་རྒྱལ་བ་ཀུན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཞིག་བཤད་ཡ་ཡོད་རེད་བ། ད་དེའི་རྗེས་སུ་སློབ་དགོས་དགོས་རེད་བ། འོ་འདུག་བྱས་ནས་མཁྱེན་པར་བྱས་ནས། འོ་ད་དེ་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ་ཟེར་དོན་དག་འདི་རེད། ད་ད་ལྟ་མཚན་གཞི་ལ་བཀར་ནས་ཞུས་རེད་བ། འདིའི་རྗེས་སུ་བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར། ད་དེ་ལ་བཟང་པོའི་སྤྱོད་པ་ཟེར། ད་བཟང་པོའི་སྤྱོད་པ་ཟེར་དུས་ཁ་སང་གོང་དུ་དེ་བཟང་སྤྱོད་སྨོན་ལམ་ཟེར་གྱི་བཟང་སྤྱོད་དེ་ག་རང་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་གི་སྤྱོད་པ་སྤྱོད་པ་བཟང་པོ་དེ་ག་རང་ལ་གོ་དགོས་རེད། ཁ་སང་ཡང་ནས་ཡང་དུ་ཞུས་པ་དེ་ག་རང་རེད་བ། ད་ད་ལྟ་དེ་ལ་བྱེ་བྲག་ཏུ་བཀར་ནས་བཟང་པོའི་སྤྱོད་པ་བྱེ་བྲག་ཏུ་བཀར་ནས་མི་དགེ་བ་བཅུ་ཕར་སྤང་བ་དང་དགེ་བ་བཅུ་ཚུར་སྒྲུབ་པ་དེ་ལ་སྦྱར་ནས་ཞུས་རེད་བ། ད་སྤྱི་ཡོངས་ནས་མར་ཞུས་པ་ཡིན་ན་རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་དུས་དོན་དག་ལ་ག་རེ་ལབ་དགོས་རེད་ཟེར་ན། བཟང་པོའི་གི་སྤྱོད་པ་ལ་སློབ་ཟེར་དགོས་རེད། བཟང་པོའི་གི་སྤྱོད་པ་ལ་འཇུག་ཟེར་དགོས་རེད་བ། བཟང་པོའི་གི་སྤྱོད་པ་ལ་འཇུག་སོང་བ་ཡིན་ན་རྒྱལ་བ་ཀུན་གྱི་རྗེས་སུ་སློབ་པ་ཆགས་དགོས་རེད། རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་དུས་ག་རེ་ལབ་དགོས་རེད། བཟང་པོའི་གི་སྤྱོད་པ་ལ་སློབ་ཟེར་བའི་དོན་དག་རེད། ད་དོན་དག་གཅིག་པ་གཅིག་རྐྱང་ཆགས་དགོས་རེད། ད་འདི་གཉིས་དོན་དག་གཅིག་པ་ཆགས་དགོས་རེད། བཟང་པོའི་སྤྱོད་པ་ལ་མ་འཇུག་པ་ཅིག་ལ་ཡང་རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་ཡ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་བ་ཅིག་ཡོད་ལ་ཡང་བཟང་པོའི་སྤྱོད་པ་ལ་ང་འཇུག་གི་མེད་ཟེར་དེ་འདྲའི་ཡོད་མ་རེད། དེ་ཡིན་པ་སོང་ཙང་རྒྱལ་བ་ཀུན་གྱི་རྗེས་སུ་སློབ་ཟེར་དུས་ག་རེ་ལ་སློབ་དགོས་རེད་ཟེར་ན་བཟང་པོའི་སྤྱོད་པ་ལ་སློབ་དགོས་རེད་བ། བཟང་པོའི་སྤྱོད་པ་ལ་འཇུག་དགོས་རེད། བཟང་པོའི་སྤྱོད་པའི་རྗེས་སུ་འབྲང་དགོས་རེད། འདི་བཟང་པོའི་སྤྱོད་པ་དེ་ག་རེ། རྒྱལ་དང་རྒྱལ་སྲས་རྣམས་ཀྱི་བཟང་པོའི་གི་སྤྱོད་པ་དེ་རེད་བ། འོ་དེ་གཅིག་པ་གཅིག་རྐྱང་རེད། འོ་ད་ལྟ་གོང་དུ་ཨ་ནི་དགེ་བ་ག་རེ་ཟེར་མི་དགེ་བ་བཅུ་དེ་ཕར་སྤང་བ་དང་དགེ་བ་བཅུ་ཚུར་སྒྲུབ་པ་དེ་ཡང་ག་རེ་བཟང་པོའི་གི་སྤྱོད་པ་ཆགས་བསྡད་ཡོད་རེད་བ། འོ་དེ་བཟང་པོའི་སྤྱོད་པ་ལ་སློབ། ད་དེ་ལྟ་བུའི་གི་བཟང་པོའི་སྤྱོད་པ་ལ་སློབ་པ་དེ་ཡང་ག་རེ་ག་འདྲའི་འདྲ་བོ་ཅིག་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད་ཟེར་ན། ཡོངས་སུ་རྫོགས་བྱེད་ཅིང་ཟེར། ད་དེ་རྫོགས་ཟེར་བའི་དོན་དག་རེད། བཟང་པོའི་གི་སྤྱོད་པ་དེ་དག་ཐམས་ཅད་ཀྱང་ཡོངས་སུ་རྫོགས་སོང་བ་ཅིག་མཐར་ཕྱིན་སོང་བ་ཅིག་ལ་ཨ་ནི་ཡོངས་སུ་རྫོགས་བྱེད་ཅིང་། ད་ང་རང་ཚོ་ཁ་སང་གོང་དུ་བྱང་ཆུབ་སྤྱོད་པ་ཡོངས་ག་རེ་ཟེར་རེད། གོང་དུ་གཅིག་ཡོད་རེད་བ། བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། བཟང་པོའི་སྤྱོད་པ་ལ་སྤྱོད་པར་ཤོག་དེ་ལ་འཇུག་པར་ཤོག་ཟེར་སྨོན་ལམ་རྒྱག་དེ་ལ་ཡང་བཟང་པོའི་སྤྱོད་པ་ལ་སློབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད་རེད་བ། ད་ང་འདི་སྨོན་ལམ་རྒྱག་པ་དེ་ཡང་ག་རེ་རེད་ཟེར་ན། ཡང་ཁ་ཤས་ག་འདྲ་ཡོང་གི་རེད་ཟེར་ན། བཟང་པོའི་གི་སྤྱོད་པ་ལ་སློབ་ཡ་སློབ་པ་གང་ཞིག་ལ་མཐར་མ་ཕྱིན་པ་དེ་འདྲ་ཡོང་གི་རེད། ད་དེ་ཡོང་གི་རེད་བ། འགོ་བཙུགས་ལས་ཀ་ག་རེ་ཡིན་ན་ཡང་འགོ་བཙུགས་བྱས་མཇུག་མ་འཁྱོལ་བ་བྱས་ནས་དཀྱིལ་མ་དེ་ནས་གཡུག་བཞག་ནས་དཀྱིལ་མ་དེ་ནས་བར་ཆད་འདྲ་བོ་འཕྲད་ནས་ཨ་ནི་མཇུག་མ་འཁྱོལ་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་མ་ཡོང་ཡ་གི་ཆེད་དུ་སྨོན་ལམ་རྒྱག་དགོས་རེད། བཟང་པོའི་གི་སྤྱོད་པ་དེ་གལ་ཆེན་པོ་ཡིན་པ་ཅིག་ཧ་གོ་ནས་བཟང་པོའི་སྤྱོད་པ་དེ་འགོ་བཙུགས། འགོ་བཙུགས་པ་ན་གཞུང་བསྲང་། གཞུང་བསྲང་བ་ན་ཅིག་མཐར་འཁྱོལ་བ་བྱས་ནས་མཐར་ཕྱིན་པ་བྱས་ནས་ཡོངས་སུ་རྫོགས་པ་ཅིག་བྱས་དེ་གལ་ཆེན་པོ་ཡིན་དུས་དེ་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་གི་ཡོད། ངས་བཟང་པོའི་སྤྱོད་པ་ལ་འཇུག་ནས། བཟང་པོའི་སྤྱོད་པ་དེ་འགོ་བརྩམས་ནས་གཞུང་བསྲངས་ཟིན་པའི་གི་རྗེས་སུ་བཟང་པོའི་སྤྱོད་པ་དེ་ཡོངས་སུ་རྫོགས་པ་ཅིག་ངས་བྱེད་ཐུབ་པ་ཤོག་བྱེད་པར་གྱུར་ཅིག་ཟེར་ནས། ད་དེ་ལ་ཡང་སྨོན་ལམ་རེད་བ། སྨོན་ལམ་གཅིག་པ་གཅིག་རྐྱང་རེད། ད་དེ་ལ་ཡང་ཨ་ནི་ཁོ་སྨོན་ལམ་ག་འདྲ་གཅིག་ལབ་ན་ཡང་འགྲིག་གི་རེད། ཤོག་ཟེར་ན་ཡང་འགྲིག་གི་རེད་བ། འོ་འདུག་བྱས་ནས་དེ་ཡང་སྨོན་ལམ་ཅིག་ཡོངས་སུ་བཟང་པོའི་གི་སྤྱོད་པ་དེ་འགོ་བཙུགས་པ་ནང་བཞིན་བྱས་ནས་མཐར་ཕྱིན་པ་ཅིག་ཡོངས་སུ་རྫོགས་པ་ཅིག་ངས་བྱེད་ཐུབ་པ་ཤོག་ཡང་ན་ངས་ཡོངས་སུ་རྫོགས་པ་ཅིག་བྱེད་པར་གྱུར་ཅིག་ཟེར་ནས། དཔེར་ན་ང་རང་ཚོ་གི་བཟང་པོའི་གི་སྤྱོད་པ་འདྲ་བོ། དཔེར་ན་སྦྱིན་པའི་ཉམས་ལེན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། སྦྱིན་པ་གཏོང་བ་འདྲ་བོ་ཅིག་ཡིན་ན་ཡང་། སྦྱིན་པ་གཏོང་བའི་གི་ཉམས་ལེན་དེ་ཡང་ཡོངས་སུ་རྫོགས་པ་ཅིག་ ངས་བྱེད་ཐུབ་པ་ཤོག་བསམ་པ་ཅིག་ཡོངས་སུ་རྫོགས་པར་བྱེད་པ་ཅིག་གྱུར་ཅིག་བསམ་པ་ཅིག་བྱེད་པར་གྱུར་ཅིག་བསམ་པ་ཅིག་ཨ་ནི་དེ་ག་ནང་བཞིན་ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། དེ་ག་ནང་བཞིན་བྱམས་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས་ལ་སོགས་པ་བཟང་པོའི་སྤྱོད་པའི་གི་ཉམས་ལེན་ག་རེ་བྱས་སོང་བ་ཡིན་ན་ཡང་། དེ་ལྟ་བུའི་གི་བཟང་པོའི་གི་སྤྱོད་པའི་ཉམས་ལེན་དེ་ཨ་ནི་ངས་མཐར་ཕྱིན་པ་ཅིག་དང་ཡོངས་སུ་རྫོགས་པ་ཅིག་ངས་བྱེད་ཐུབ་པ་ཤོག་ཡོངས་སུ་རྫོགས་པར་བྱེད་པར་གྱུར་ཅིག་ཟེར་ནས། འོ་དེ་འདྲའི་སྨོན་ལམ་རྒྱག་ཅིག་ལ་ག་ལབ་དགོས་རེད། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ད་འདི་ཁོ་རང་ལྡོག་ཆ་ལྡོག་ཆ་ཁ་ཁ་ནས་ཤེས་དགོས་ར། ཁ་སང་གོང་དུ་བྱང་ཆུབ་ཀྱི་སྤྱོད་པ་ལ་ངས་སྤྱོད་པ། བྱང་ཆུབ་སྤྱོད་པ་ལ་ངས་སློབ་ཐུབ་པ་ཤོག་ངས་སྤྱོད་པར་གྱུར་ཅིག་ཟེར་ནས། འདི་ག་རེ་ལྡོག་ཆ་ནས་ཟེར་ན། བྱང་ཆུབ་ཀྱི་སྤྱོད་པ་དང་བཟང་པོའི་སྤྱོད་པ་དེ་ལ་ངས་སློབ་པའི་གི་ཆེད་དུ་སློབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་བ། ད་ལྟ་འདི་ག་རེ་སྨོན་ལམ་རྒྱག་དགོས་རེད་ཟེར་ན། བྱང་ཆུབ་ཀྱི་སྤྱོད་པ་དང་བཟང་པོའི་གི་སྤྱོད་པ་དེ་མཐར་ཕྱིན་པ་ཅིག་ཡོང་ཡག་གི་ཆེད་དུ། ཡོངས་སུ་རྫོགས་པ་ཅིག་བྱེད་ཡག་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ད་དེ་ཡང་དཔེ་མ་སྲིད་པའི་སྨོན་ལམ་གྱི་ནང་ནས་སྨོན་ལམ་གྱི་རྒྱལ་པོ། སྨོན་ལམ་གནད་འགག་ཧ་ཅང་གི་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། འོ་དེ་དུས་ཡང་བཟང་པོ་གི་སྤྱོད་པ་ལ་སློབ་ལ། བཟང་པོའི་སྤྱོད་པ་དེ་ཡོངས་སུ་མ་རྫོགས་སོང་བ་ཡིན་ན། མཐར་མ་ཕྱིན་སོང་བ་ཡིན་ན། དེ་ནི་ཡང་དེ་གི་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད་བ། དཀྱིལ་མ་དེ་ལ་བར་ཆད་འཕྲད་འགྲོ་གི་ར། དེ་འདྲས་མ་ཡོང་བའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། འོ་འདུག་བྱས་ནས། འོ་དོ། ད་འདི་གར་སོང་། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ནས། ད་ཁོ་རང་སྤྱིར་བཏང་ནས་སྨོན་ལམ་རེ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 ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། སློབ་གྱུར་ཟེར་དུས་དེའི་སྐབས་སུ་སྨོན་ལམ་གཅིག་བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ནས་སྨོན་ལམ་གཅིག་ཟེར་ནས། སྨོན་ལམ་རེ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 ་བརྩིས་ན་ཡང་འགྲིག་གི་རེད། ཡང་ཁོ་གཉིས་འབྲེལ་ཆགས་པ་བྱས་ནས། དེ་ཏེ་སྒྲ་དེ་མཚམས་སྦྱོར་ལྷག་བཅས་ཀྱི་ཕྲད་མཚམས་སྦྱོར་དགོས་རེད་བ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཟེར་ནས། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། རྒྱལ་བ་ཀུན་གྱི་རྗེས་སུ་ཨ་ནི་སློབ་ནས། སློབ་པར་གྱུར་ཅིག་སློབ་ནས་ཨ་ནི་བཟང་པོ་གི་སྤྱོད་པ་ལ་སློབ་དགོས་ར། རྒྱལ་བ་ཀུན་གྱི་རྗེས་སུ་སློབ་ཚུལ་དེ་བཟང་པོའི་སྤྱོད་པ་ལ་སློབ་དགོས། བཟང་པོ་གི་སྤྱོད་པ་ལ་སློབ་པ་དེ་ཡང་ཨ་ནི་ཡོངས་སུ་རྫོགས་པ་ཅིག་ཨ་ནི་བྱེད་པར་གྱུར་ཅིག་ཟེར་ནས། འོ་འདུག་བྱས་ནས་འབྲེལ་ཆགས་པ་བྱས་ནས་མཐར་ཆགས་སུ་འོ་འདུག་བྱས་ནས་སོ་སོ་གི་གོ་བ་ལེན་ན་ཡང་འགྲིག་གི་རེད། འདི་འདུག་ད་སྟབས་བདེ་བོ་བྱས་ནས་རེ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 ། སྨོན་ལམ་རེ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 ་བརྩིས་བཞག་ན་ཡང་ད་འགྲིག་གི་འདུག་དོན་དག་གཅིག་པ་གཅིག་རྐྱང་རེད། རེ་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 བརྩིས་ན་ཡང་གོ་བ་གཅིག་པ་སླེབས་ཀྱི་རེད། ཨ་ནི་ཁོ་འབྲེལ་ཆགས་པ་བྱས་ནས་བརྩིས་ན་ཡང་གོ་བ་གཅིག་པ་སླེབས་ཀྱི་རེད། འོ་དེ་དུས་ཁྱེད་རྣམ་པ་གིས་འདི་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས། ད་དེའི་རྗེས་སུ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པར། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་ཟེར། ད་དེ་ཚིག་རྐང་གཉིས་པོ་དེ་གིས་སྨོན་ལམ་གཅིག་བསྟན་དགོས་རེད་ད། ད་དེ་ཤོ་ལོ་ཀ་འདིའི་ནང་ལ་སྨོན་ལམ་གསུམ་ཡོད། སྨོན་ལམ་དང་པོ། སྨོན་ལམ་གཉིས་པ། སྨོན་ལམ་གསུམ་པ། ད་གསུམ་པ་དེ་ག་རེ། ཚུལ་ཁྲིམས་སྤྱོད་པ། དང་པོ་དེ་ལ་དེ་འདུག་བ། ཚུལ་ཁྲིམས་སྤྱོད་པ། ད་སྤྱིར་བཏང་ཚུལ་ཁྲིམས་ཟེར་དུས་སྐབས་སུ་ང་རང་ཚོ་ཚང་མ་གིས་ཧ་གོ་དགོས་རེད་བ། ཚུལ་ཁྲིམས་ཟེར་དུས་སྡོམ་པ་ཅིག་ལ་གོ་དགོས་རེད་བ། ད་དེ་ཚུལ་ཁྲིམས་ཟེར་ཡ་དེ། ད་ཚུལ་ཁྲིམས་དེ་སྤྱོད་པ་ཡིན་པ་སོང་ཙང་ཚུལ་ཁྲིམས་སྤྱོད་པ་ཟེར། དེ་རེད་མ་གཏོགས་ཡང་ཚུལ་ཁྲིམས་མ་ཡིན་པའི་སྤྱོད་པ་ཅིག་ཡོད་མ་རེད། ད་སྤྱོད་པ་ཁ་ཁ་ཅིག་ཚུལ་ཁྲིམས་སྤྱོད་པ་ཟེར་དུས་ཡང་ཚུལ་ཁྲིམས་ཁ་ཁ་མ་འདྲ་བ་ཅིག་ཡོད་མ་རེད། ཚུལ་ཁྲིམས་དེ་ག་རང་ག་རེ་བཟང་པོའི་གི་སྤྱོད་པ་ཆགས་བསྡད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ཟེར། སྦྱིན་པ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ཆགས་བསྡད་རེད། ཚུལ་ཁྲིམས་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ། དེ་ག་ནས་བཟོད་པ་ཡང་སྤྱོད་པ་ཆགས་བསྡད་རེད་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཚང་མ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་བསྡད་རེད། དེ་ཡིན་དུས་ད་ཚུལ་ཁྲིམས་དེ་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཡིན་པ་སོང་ཙང་ཨ་ནི་ཚུལ་ཁྲིམས་སྤྱོད་པ་ལབ་བཞག་རེད། དོན་དག་ལ་ཚུལ་ཁྲིམས་རང་ལ་གོ་ཡ་རེད། ད་ཚུལ་ཁྲིམས་དེ་ལ་ཡང་ད་དྲི་མེད་ཡོངས་དག་པར་ཟེར། ད་ཚུལ་ཁྲིམས་དེ་ལ་སྤྱོད་པར་ཤོག་ཟེར། ད་དོན་དག་དེ་རེད་བ། ཚུལ་ཁྲིམས་དེ་ལ་སྤྱོད་པར་ཤོག་ད་ངས་ཚུལ་ཁྲིམས་ལ་སློབ་པར་ཤོག་ཟེར་བའི་དོན་དག་རེད་བ། ད་ཚུལ་ཁྲིམས་དེ་ཡང་ང་རང་ཚོ་ཡང་ནམ་རྒྱུན་ཡོངས་གྲགས་ཐོག་ལ། དགེ་ཚུལ་སློང་གི་ཚུལ་ཁྲིམས་གཅིག་པོ་ཅིག་འདུལ་བ་ནང་ནས་བཤད་པའི་གི་སྡོམ་པ་འདྲ་བོ། ཚུལ་ཁྲིམས་འདྲ་བོ་འདི་གཅིག་པོ་ལ་གོ་ན་འགྲིག་གི་རེད་པས་ཟེར་ན། ད་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་འདི་འདི་ཚུལ་ཁྲིམས་དེ་ལ་ཚུལ་ཁྲིམས་རྣམ་པ་གསུམ། ཕྱི་སོ་སོར་ཐར་པའི་གི་སྡོམ་པ། ནང་བྱང་ཆུབ་སེམས་དཔའི་གི་བསླབ་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཟེར་ནས་རྣམ་པ་གསུམ་བཤད་ཡོད་རེད་བ། འོ་དེ་གསུམ་ཀ་ལ་གོ་དགོས་རེད། ཕྱི་སོ་སོར་ཐར་པའི་སྡོམ་པ་དེ་ཡང་ཚུལ་ཁྲིམས་ཀྱི་སྤྱོད་པ་ཆགས་བསྡད་ཡོད་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་དེ་ཡང་ཚུལ་ཁྲིམས་ཀྱི་སྤྱོད་པ་ཆགས་བསྡད་ཡོད་རེད། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དེ་ཡང་ཚུལ་ཁྲིམས་ཀྱི་སྤྱོད་པ་ཆགས་བསྡད་ཡོད་རེད། སྡོམ་པ་གསུམ་པོ་དེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་ཟེར་སྡོམ་པ་གསུམ་བཤད་ཡོད་ར། འདི་སྡོམ་པ་གསུམ་ཀ་ཡང་ག་རེ་ཟེར་ན་ཚུལ་ཁྲིམས་ཀྱི་སྤྱོད་པ་ཡིན་ཟེར། ད་ལྟ་འདི་ནང་ལ་ཚུལ་ཁྲིམས་སྤྱོད་པ་ཟེར་འདི་གསུམ་ཀ་ལ་གོ་དགོས་རེད་ད། དགེ་ཚུལ་སློང་གི་ཚུལ་ཁྲིམས་གཅིག་པོ་ཅིག་ལ་གོ་བཞག་ན་འདི་ཁྱབ་ཆུང་དྲགས་ནས་དེ་ནི་རྩ་བ་ཉིད་ནས་ལོག་གི་མ་རེད། ད་ལྟ་བཟང་སྤྱོད་སྨོན་ལམ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི་ཚོ་ལ་སློབ་ཚུལ། སྤྱོད་པ་བཟང་པོ་གི་རྣམ་གཞག་འདི་བཤད་ནས་འདི་ལ་སྨོན་པ་ཡིན་པ་སོང་ཙང་ད་འདི་ཁྱབ་ཆེན་པོ་རེད་བ། ད་དགེ་ཚུལ་སློང་གི་སྡོམ་པ་གཅིག་པོ་ལ་གོ་ཡིན་ན་སོ་ཐར་ནང་ལ་འགྲོ་བཞག་ཉན་ཐོས་ནང་ལ་འགྲོ་བཞག་གི་རེད་བ། ད་ལྟ་གཙོ་བོ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་པ་སོང་ཙང་ད་ཚང་མ་ལ་གོ་དགོས་རེད་ད། འདི་དུས་བྱང་ཆུབ་སེམས་དཔའི་བསླབ་པ་ལ་གོ་ཡ་རེད། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ལ་ཡང་གོ་དགོས་རེད། འདི་གཉིས་ཀ་ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་འདི་ཚུལ་ཁྲིམས་ཟེར་ཡ་དེ་ངེས་པར་དུ་ཚུལ་ཁྲིམས་རྣམ་པ་གསུམ་ལ་གོ་དགོས་ཡ་དེ་ཁྱེད་རྣམ་པ་ཆ་ཚང་གིས་མཁྱེན་དགོས་རེད་ད། ཚུལ་ཁྲིམས་རྣམ་པ་གསུམ་ཡིན་ན་དང་པོ་ཕྱི་སོ་སོར་ཐར་པའི་སྡོམ་པ་འདྲ་བོ་ཡིན་ན། ཕྱི་སོ་སོར་ཐར་པའི་ཚུལ་ཁྲིམས་འདྲ་བོ་ཡིན་ན། ད་སོ་ཐར་རིགས་བདུན། སོ་ཐར་རིགས་བརྒྱད་ཟེར་ནས་ཡོད་རེད་བ། དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས། དགེ་སློབ་མ་ཟེར་ནས། ཨ་ནི་བསྙེན་གནས་ཀྱི་ཚུལ་ཁྲིམས་ལ་སོགས་པ་ད་ཚུལ་ཁྲིམས་དེ་འདྲའི་མང་པོ་བཤད་ཡོད་རེད། དེ་ཚང་མ་ལ་གོ་དགོས་རེད། ཡང་དགེ་ཚུལ་དང་དགེ་སློང་གཅིག་པོ་ལ་གོ་ཡ་མ་ཡིན་པ་བྱས། ཨ་ནི་ཁྱིམ་པ་འདྲ་བོ་ཡིན་པ་ཡིན་ན་ཁྱིམ་པ་ལ་ཡང་དགེ་བསྙེན་གྱི་བསླབ་བྱ་ཡོད་རེད། དགེ་བསྙེན་གྱི་ཚུལ་ཁྲིམས་ཡོད་རེད་བ། འོ་དེ་ལ་གོ་དགོས་རེད། སོ་སོ་རང་ཉིད་དགེ་བསྙེན་ཡིན་ན་དགེ་བསྙེན་གྱི་ཚུལ་ཁྲིམས་དེ་ཨ་ནི་དེ་ལ་དྲི་མ་མེད་པ་དང་ཡོངས་སུ་དག་པ། མ་ཉམས་པ། སྐྱོན་མེད་པ་ལ་སྤྱོད་པར་ཤོག་ཟེར་ནས། ཨ་ནི་སོ་སོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་ཚུལ་ཁྲིམས། དགེ་སློང་ཡིན་ན་དགེ་སློང་གི་ཚུལ་ཁྲིམས། འོ་དེ་ག་ནང་བཞིན་བྱས་ནས་ཡང་འོ་འདུག་བྱས་ནས་ད་ག་འདྲ་ཡིན་ན་ཡང་འོ་དེ་སོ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 ་གོ་དགོས་རེད། ད་དེ་ག་ནང་བཞིན་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡང་ག་རེ་ཟེར་བ་རེད། རྒྱལ་པོ་ལ་འབྱུང་ངེས་པ་ལྔ། བློན་པོ་ལ་འབྱུང་ངེས་པ་ལྔ་ཟེར་ནས། འཕགས་པ་ལ་འབྱུང་ངེས་པ་བརྒྱད་ལ་སོགས་པ་ད་ཚུལ་ཁྲིམས། རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་མང་པོ་ཞིག་བཤད་ཡོད་རེད། དེ་ག་ནང་བཞིན་གསང་སྔགས་འདྲ་བོ་ཡིན་པ་ཡིན་ན་རྩ་ལྟུང་14་ལ་སོགས་པ། འོ་དེ་ཚོ་ཆ་ཚང་ཡང་ད་ཚུལ་ཁྲིམས་ཆགས་བསྡད་ཡོད་རེད་བ། བསྲུང་བྱ་ཆགས་བསྡད་རེད། བསྲུང་བྱ། དམ་ཚིག་བསྲུང་བྱ། སྡོམ་པ། འོ་དེ་ལ་གོ་དགོས་རེད། ད་དེ་འདྲ་བྱས་ནས་ནང་གསེས་དབྱེ་བ་ཕྱེ་ན་མང་པོ་ཡོད་རེད་བ། ད་དེ་འདྲ་ཅིག་ལབ་བཞག་ན་དེ་འདི་ཚུལ་ཁྲིམས་འདི་ལ་གོ་བ་ཡག་པོ་ཅིག་ཕོག་ར། སྤྱི་བམ་པ་འདྲ་བོ་མ་ཡིན་པ་བྱས་ནས་བྱེ་བྲག་ཏུ་ཡག་པོ་ཅིག་ཞིབ་ཆ་ཡག་པོ་ཆགས་འགྲོ་གི་འདུག་བ། འོ་འདུག་བྱས་ནས་ད་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ཨ་ནི་སྤྱོད་པ་དེ། ཚུལ་ཁྲིམས་ཀྱི་སྤྱོད་པ་དེ་ད་དྲི་མས་ཡོངས་དག་པར། ད་དེ་ལ་ག་རེ། དྲི་མ་མེད་པ་དང་ཡོངས་སུ་དག་པ་ཟེར་ནས་རྣམ་པ་གཉིས་ཡོད་རེད་ད། ད་དོན་དག་གཅིག་པ་རེད། དྲི་མ་མེད་པ་ཆགས་སོང་བ་ཡིན་ན་ཨ་ནི་ཡོངས་སུ་དག་པ་ཆགས་འགྲོ་གི་རེད་བ། ཡོངས་སུ་དག་པ་ཡིན་པ་ཡིན་ན་དྲི་མ་མེད་པ་ཆགས་འགྲོ་རེད། ཁོ་གཉིས་ད་ཚིག་བརྗོད་ཚུལ་ཁ་ཁ་ཅིག་རེད་མ། དོན་དག་གཅིག་པ་གཅིག་པ་གཅིག་རྐྱང་རེད། ད་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ལ་སོ་སོ་གི་སྤྱོད། ཚུལ་ཁྲིམས་དེ་སྤྱོད་ཟེར་དུས་ཚུལ་ཁྲིམས་སྲུང་ཟེར་བའི་དོན་དག་རེད། ཚུལ་ཁྲིམས་དེ་སྲུང་དུས་སྐབས་སུ་ཡིན་ན་ཡང་། ཚུལ་ཁྲིམས་དེ་ལ་ཉམས་ལེན་བྱེད་དུས་སྐབས་སུ་ཡིན་ན་ཡང་ག་འདྲ་ཅིག་བྱེད་པ་ཤོག་ཟེར་ན། དྲི་མ་མེད་པ་ཅིག་ལ་བྱེད་པ་ཤོག་སོ་སོ་གི་ཚུལ་ཁྲིམས། སོ་སོ་ཐར་པའི་གི་ཚུལ་ཁྲིམས་ཡིན་ན་ཡང་སོ་སོ་ཐར་པའི་ཚུལ་ཁྲིམས་དེ་ལ་དྲི་མས་ཀྱིས་མ་གོས་པ། དྲི་མ་མེད་པ། ད་དྲི་མས་གོས་ཟེར་དུས་སོ་སོ་ཐར་པའི་ཚུལ་ཁྲིམས་དེ་ལ་ལྟུང་བས་ཀྱིས་གོས་སོང་བ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད། དྲི་མ་དང་བཅས་པ་ཆགས་འགྲོ་གི་རེད། བྱང་ཆུབ་སེམས་དཔའི་གི་བསླབ་པ་དེ་ལ་ཡང་རྩ་བའི་གི་ལྟུང་བ་ལ་སོགས་པ་དེ་ཚོ་སོ་སོ་གི་ཉེས་ལྟུང་གིས་གོས་སོང་བ་ཡིན་ན་དེ་དྲི་མ་དང་བཅས་པ་ཆགས་འགྲོ། དྲི་མ་མེད་པ་ཆགས་མ་སོང་བ། དེ་ག་ནང་བཞིན་སྔགས་ཀྱི་རྩ་ལྟུང་14་ལ་སོགས་པ་དེ་ཚོ་ལས་ཡང་ཕར་འགལ་སོང་བ་ཡིན་ན་དེ་དྲི་མ་དང་བཅས་པ་ཆགས་འགྲོ་མ་གཏོགས་དྲི་མ་ཡོད་པ་ཆགས་འགྲོ་མ། དྲི་མ་མེད་པ་ཆགས་མ་སོང་བ། དེ་འདྲ་མ་ཡིན་པ་ཅིག་ཚུལ་ཁྲིམས་དེ་ཡང་དྲི་མ་མེད་པ། དྲི་མ་མེད་པ་ཡིན་པ་སོང་ཙང་ཨ་ནི་ཡོངས་སུ་དག་པ། དྲི་མ་མེད་པ་དང་ཡོངས་སུ་དག་པ། ཡོངས་སུ་དག་པ་ཟེར་དུས་ཚུལ་ཁྲིམས་དེ་གཙང་མ་གཙང་རྐྱང་ཅིག་ངས་སྲུང་ཐུབ་པ་ཤོག་ཕྱི་སོ་སོ་ཐར་པའི་གི་ཚུལ་ཁྲིམས་དེའང་དྲི་མ་མེད་པ་དང་ཡོངས་སུ་དག་པ་གཙང་མ་གཙང་རྐྱང་ཅིག་ལ་ངས་སྤྱོད་ཐུབ་པ་ཤོག་སྲུང་ཐུབ་པ་ཤོག་ནང་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ལ་ཡང་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཡང་དྲི་མ་མེད་པ་དང་ཡོངས་སུ་དག་པ་གཙང་མ་གཙང་རྐྱང་ཅིག་ངས་སྲུང་ཐུབ་པ་ཤོག་སྤྱོད་པ་ཤོག་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྤྱོད་པ་དེ་ཡང་ཚུལ་ཁྲིམས་དེ་ཡང་ངས་དྲི་མ་མེད་པ། དེ་ལ་ཉེས་ལྟུང་གི་དྲི་མས་མ་གོས་པ། ཨ་ནི་དཔེ་མ་སྲིད་ཡོངས་སུ་དག་པ་གཙང་མ་གཙང་རྐྱང་ཅིག་ལ་སྤྱོད་ཐུབ་པ་ཤོག་སྲུང་ཐུབ་པ་ཤོག་ཟེར་ནས། འོ་འདུག་བྱས་ནས་དོན་དག་ལ་འདི་ལབ་དགོས་རེད་བ། ད་འདི་གཉིས་ལ་གོ་རྒྱུ་དམིགས་བསལ་མ་འདྲ་བ་ཡོད་པ། དྲི་མ་མེད་པ་དང་ཡོངས་སུ་དག་པ་གཅིག་པ་རེད། འདིའི་རྗེས་སུ་རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་ད་འདི་ལྟ་བུའི་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཡང་དྲི་མ་མེད་པ་དང་ཡོངས་སུ་དག་པ་མ་ཟད་ཨ་ནི་མ་ཉམས་པ། མ་ཉམས་པ་དང་སྐྱོན་མེད་པ། ད་དེ་ཡང་དོན་དག་གཅིག་པ་རེད། མ་ཉམས་པ་ཆགས་ན་དེ་སྐྱོན་མེད་པ་རེད་བ། ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཉམས་སོང་བ་ཡིན་ན་སྐྱོན་ཅན་ཆགས་འགྲོ་གི་རེད། མཁྱེན་སོང་ང་། དེ་འདི་དོན་དག་གཅིག་པ་རེད། དེ་གཉིས། འདི་ཚུལ་ཁྲིམས་ཀྱི་ཕྱི་སོ་སོ་ཐར་པའི་ཚུལ་ཁྲིམས་དང་ནང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་བ་རིག་འཛིན་སྔགས་ཀྱི་ཚུལ་ཁྲིམས་དེ་ཡང་མ་ཉམས་པར་ཤོག་ཟེར་རེད། ད་དྲི་མ་མེད་པ་ཡོངས་སུ་དག་པ་སྲུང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 ་བྱས། འོ་དེ་འདྲ་རྐྱེན་དང་བར་ཆད་ལ་སོགས་པ་འཕྲད་ནས་ཡང་ཚུལ་ཁྲིམས་དེ་མར་ཉམས་འགྲོ་ཡ་ཉེན་ཁ་ཡོད་རེད་བ། འོ་དེ་ཉམས་སོང་བ་ཡིན་ན་དེ་ཚུལ་ཁྲིམས་དེ་སྐྱོན་ཅན་ཆགས་འགྲོ། དེ་འདྲས་མ་ཡིན་པ་བྱས། ཨ་ནི་ཚུལ་ཁྲིམས་དེ་དྲི་མ་མེད་པ་དང་དཔེ་མ་སྲིད་དག་པོ། ཚུལ་ཁྲིམས་གཙང་མ་གཙང་རྐྱང་ཅིག་སྲུང་བ་དང་ཚུལ་ཁྲིམས་གཙང་མ་གཙང་རྐྱང་གི་ཉམས་ལེན་དེ་བྱེད་བཞིན་པའི་སྐབས་སུ་མར་ཉམས་མ་ཤོར་བ་བྱས། དུས་དང་རྣམ་པ་རྟག་ཏུ་མར་མ་ཉམས་པ་བྱས། ཨ་ནི་ཚུལ་ཁྲིམས་དེ་ལ་སྐྱོན་མ་ཤོར་བ་བྱས། འོ་དེ་ལྟ་བུའི་གི་མ་ཉམས་པ་དང་སྐྱོན་མེད་པ། འོ་དེ་འདྲས་ཅིག་ལ་ངས་སྤྱོད་ཐུབ་པ་ཤོག་ངས་སྲུང་ཐུབ་པ་ཤོག་ཟེར་ནས། འོ་དོན་དག་དེ་དེ་འདྲས་ཤེས་དགོས་རེད། དེ་དུས་དོན་དག་ད་དྲི་མ་མེད་པ་དང་ཡོངས་སུ་དག་པ་དང་མ་ཉམས་པ་དང་སྐྱོན་མེད་པ་འདི་བཞི་པོ་འདི་དོན་དག་ད་གཅིག་པ་རེད། ད་དོན་དག་གཅིག་པ་ཁོ་རང་ཚིག་གི་བརྗོད་ཚུལ་འདྲ་བོ་ཏིས་མ་འདྲ་བ་མ་འདྲ་བ་རེད་བ། ད་འདི་ལ་འགྲེལ་བཤད་རྒྱག་ཡོང་དུས་ཡང་དྲི་མ་མེད་པ་འདི་ལ་ཁོ་རང་ལྡོག་ཆ་ཁ་ཁ་འགྲེལ་བཤད་རྒྱག་ཡོངས་སུ་དག་པ་ལ་ཁ་ཁ། མ་ཉམས་པ་ལ་ཁ་ཁ། སྐྱོན་མེད་པ་ལ་ཁ་ཁ་ཟེར་ནས་སློབ་དཔོན་རྣམ་པ་ཁ་ཅིག་གིས་དེ་འདྲའི་བྱེ་བྲག་ཏུ་བཀར་ནས། དེ་འདྲའི་གསུང་ཡང་ཡང་ཡོད་རེད། ཡིན་ན་ཡང་ད་དེ་འདྲའི་མང་པོ་ཞུ་དགོས་ན་ང་རང་ཚོ་ལས་དང་པོ་པ་དེ་ཚོ་མགོ་རྙོག་སེ་འདྲ་བོ་ཅིག་རེད་མ་གཏོགས། ཞེ་དྲག་ཞེ་དྲག་ཅིག་དོན་དག་དེ་གསལ་པོ་ཅིག་ཡག་པོ་རྟོགས་ཐུབ་མི་འདུག་བ། ད་དེ་འདྲའི་མང་པོ་འགྲེལ་བཤད་ཞུ་མ་དགོས་བྱས། ཐད་ཀར་ཐད་ཀར་ཚིག་ཁོ་རང་རང་དངོས་བསྟན་ཐད་ཀར་ཐད་ཀར་རེད། ད་མགོ་མ་ཚོས་པ་གང་ཡང་མི་འདུག་བ། དེ་ཡིན་དུས་ཙང་ནས་ཐད་ཀར་ཐད་ཀར་འདི་ཚོ་ཚང་མ་ལ་ཡང་དོན་དག་མ་འདྲ་བ་མ་འདྲ་བ་བཤད་མ་དགོས་བྱས། དོན་དག་གཅིག་པ་བྱས། མཁྱེན་སོང་ང་། འོ་འདུག་བྱས་ནས་ཚུལ་ཁྲིམས་སྤྱོད་པ་དྲི་མས་ཡོངས་དག་པར། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་ཟེར་ནས། འོ་འདུག་བྱས་ནས་ད་མདོར་ན་ཚུལ་ཁྲིམས་ཀྱི་སྤྱོད་པ་དེ་གཙང་མ་གཙང་རྐྱང་ཅིག་ཡག་པོ་ཉམས་ཆག་རྩ་བ་ཉིད་ནས་མ་འགྲོ་བ་སྐྱོན་མེད་པ་ཅིག་ངས་ཉམས་ལེན་བྱེད་ཐུབ་པ་ཤོག་ཟེར་ནས་ད་སྨོན་ལམ་རྒྱག་དགོས་རེད་བ། ད་དེ་ཡང་སྨོན་ལམ་གྱི་རྒྱལ་པོ་དེ་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་ང་རང་ཚོ་གི་ཚུལ་ཁྲིམས་ཀྱི་ སྤྱོད་པ་དེ་ཨ་ནི་གསུང་ནས་གསུང་ལ་ཨ་ནི་ཁོ་ལ་དྲི་མ་འདྲ་བོ་ཅིག་འགོས་ཏེ་ཉེས་ལྟུང་གི་དྲི་མས་ཀྱིས་འགོས་བསྡད་པ་འདྲ་བོ་ཅིག་ཚུལ་ཁྲིམས་དེ་ཞེ་དྲག་ཅིག་གཙང་མ་མ་ཆགས་ནས་དག་པོ་མེད་པ་ཆགས་སོང་བ་འདྲ་བོ། ཡང་ཚུལ་ཁྲིམས་དེ་ཏོག་རྩ་ལྟུང་དང་ཡན་ལག་གི་ལྟུང་བ་ལ་སོགས་པ་དེ་འདྲ་གིས་འགོས་ནས་ཡང་སྐྱོན་ཅན་ཆགས་འགྲོ་བ་འདྲ་བོ་དང་ཉམས་སོང་བ་འདྲ་བོ་དང་དེ་འདྲའི་ཆགས་སོང་བ་ཡིན་ན་ད་ཅིག་གོ་ག་འདྲ་བོ་ཆགས་འགྲོ་གི་རེད་ཟེར་ན། ང་རང་ཚོ་ཇ་འདྲ་བོ་ཅིག་བཏུང་ན་ཡང་ཕོར་པ་དེ་ཨ་ནི་དྲི་མ་དང་ཡོད་པ། དྲི་མ་ཡོད་པ་དང་ཡོངས་སུ་མ་དག་པ་ཅིག་གི་ནང་ལ་ཇ་བཏུང་བ་ཡིན་ན་ཇི་ལྟར་ཁོ་ཇ་བཏུང་བ་ད་རེད་བ། ཇ་བཏུང་བ་རེད། ཡིན་ན་ཡང་ཡག་པོ་ཞེ་དྲག་རེད་གི་བ་མ་རེད་བ། དེ་ག་ནང་བཞིན་བྱས་ནས་ཚུལ་ཁྲིམས་དེ་སྤྱིར་བཏང་གསུང་ནས་གསུང་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཉམས་ལེན་བྱས་ནས་བྱས་པ་གང་ཞིག་ལ་ཨ་ནི་དྲི་མ་དང་བཅས་པ་དང་ཡོངས་སུ་མ་དག་པ་ཅིག་ཨ་ནི་དེ་འདྲའི་ཆགས་སོང་བ་ཡིན་ན་དེ་ཡག་པོ་ཞེ་དྲག་རེད་གི་བ་མ་རེད། དེ་ཡིན་པ་སོང་ཙང་ཚུལ་ཁྲིམས་སྲུང་བའི་གི་ཞོར་ལ་ཨ་ནི་ཚུལ་ཁྲིམས་དེ་དྲི་མ་མེད་པ་དང་ཡོངས་སུ་དག་པ་ཅིག་ཨ་ནི་སྲུང་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་དེའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། དེ་ག་ནང་བཞིན་ཡང་ང་རང་ཚོ་གི་ཇ་ཅིག་བཏུང་ནས་བཏུང་ལ་ཇ་བཏུང་སའི་གི་ཕོར་པ་དཀར་ཡོལ་དེ་ཨ་ནི་ཅིག་ཞབས་རྡོལ་བསྡད་པ་འདྲ་བོ་དང་སེར་ཀ་གས་བསྡད་པ་འདྲ་བོ་དང་དེ་ག་ནང་བཞིན་ཅིག་ཟུར་དེ་ནས་ཆག་སྐྱོན་ལ་སོགས་པ་ཆགས་དཀར་ཡོལ་དེ་མར་ཉམས་བསྡད་པ་འདྲ་བོ་དང་སྐྱོན་དང་བཅས་པ་ལ་སོགས་པ་ཆགས་དེ་འདྲའི་རེད་བསྡད་ཀྱི་ཡོད་ན་དེ་ཅིག་ཡང་ཡག་པོ་ཞེ་དྲག་རེད་གི་ཡོད་མ་རེད་བ། ཇ་བཏུང་ནས་བཏུང་ལ་ཡག་པོ་ཞེ་དྲག་རེད་གི་མི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཚུལ་ཁྲིམས་དེ་ཡང་ཚུལ་ཁྲིམས་ཀྱི་སྤྱོད་པ་ལ་ཉམས་ལེན་བྱས་ནས་སྤྱོད་ནས་སྤྱོད་པ་གང་ཞིག་ལ་ཨ་ནི་ཚུལ་ཁྲིམས་དེ་ཡང་སྐབས་རེ་མར་ཉམས་སྐབས་རེ་ཡར་གསོ་དེ་ནི་སྐྱོན་དང་བཅས་པ་དེ་འདྲ་ཆགས་སོང་ཡིན་ན་ཡག་པོ་ཞེ་དྲག་རེད་གི་ཡོད་མ་རེད། འོ་དེ་ཡིན་པ་སོང་ཙང་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཡང་དྲི་མ་མེད་པ་ཅིག་ལ་སྤྱོད་པ་ཡོངས་སུ་དག་པ་ཅིག་ལ་སྤྱོད་པ་མ་ཉམས་པ་དང་སྐྱོན་མེད་པ་ཅིག་ལ་ངས་སྤྱོད་པ་དང་ངས་སྲུང་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་རེད། ད་དེ་ཡིན་པ་སོང་ཙང་ད་ད་ལྟ་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཉམས་ལེན་ཡག་པོ་ཅིག་གཙང་མ་གཙང་རྐྱང་ཅིག་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་ཡ་དེ་ཡང་ད་ག་རེ་ཆགས་བསྡད་རེད། གནད་འགག་ཧ་ཅང་ཆེན་པོ་གནད་འགག་དེ་མཁྱེན་དགོས་རེད་བ། ད་ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ནང་ལ། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ནས་ཡོངས་གྲགས་ཀྱི་ཚིག་དེ་ཆགས་བསྡད་ཡོད་རེད་བ། ཚུལ་ཁྲིམས་ཟེར་ཡ་དེ་ཁྲིམས་ཟེར་ཡ་དེ་ད་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་རྩ་བ་ཨ་མ་རྨང་གཞི་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་ཡ་གཙང་མ་ཅིག་སྲུང་ཐུབ་ཡ་ཆེད་དུ་སྨོན་ལམ་རྒྱག་ཡ་དེ་ངས་སྲུང་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ཡང་ད་དཔེ་མ་སྲིད་སྨོན་ལམ་གྱི་ནང་ནས་གནད་འགག་ཆེན་པོ་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཀྱི་འདུག་བ། ད་དེ་ལྟ་བུའི་གི་རྒྱལ་བ་ཀུན་གྱི་རྗེས་སུ་སློབ་པ་དང་ཨ་ནི་བཟང་པོའི་གི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ། དེ་ཚོ་ཆ་ཚང་ཡང་ག་རེ་ལ་བརྟེན་ནས་བྱུང་དགོས་རེད་ཟེར་ན་ཚུལ་ཁྲིམས་ཀྱི་སྤྱོད་པ་ལ་བརྟེན་ནས་བྱུང་དགོས་རེད། དེ་ལྟ་བུའི་གི་རྒྱལ་བ་ཀུན་གྱི་རྗེས་སུ་སློབ་པ་དང་བཟང་པོའི་གི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་ལ་སོགས་པ་ཡོན་ཏན་གོང་མ་དེ་ཚོ་ཆ་ཚང་ཡང་ཡོང་བ་ལ་གཞི་རྟེན་རྩ་བ་ཨ་མ་རྨང་གཞི་འདྲ་བོ་དེ་ག་རེ་དགོས་རེད་ཟེར་ན་ཚུལ་ཁྲིམས་ཀྱི་སྤྱོད་པ་དེ་དྲི་མ་མེད་པ་ཅིག་ཡོངས་སུ་དག་པ་ཅིག་མ་ཉམས་པ་ཅིག་སྐྱོན་མེད་པ་ཅིག་དགོས་ཀྱི་རེད། ཚུལ་ཁྲིམས་ཀྱི་སྤྱོད་པ་དེ་དྲི་མ་མེད་པ་ཡོངས་སུ་དག་པ་མ་ཉམས་པ་སྐྱོན་མེད་པ་ཅིག་ཡོད་ན། སྐྱོན་མེད་པ་ཅིག་སྲུང་ཐུབ་ན། རྒྱལ་བ་ཀུན་གྱི་རྗེས་སུ་ཡང་རང་བཞིན་གྱིས་ཡག་པོ་ཅིག་སློབ་ཐུབ་ཀྱི་རེད། བཟང་པོ་གི་སྤྱོད་པ་དེ་ཚོ་ཡིན་ན་ཡང་རང་བཞིན་གྱིས་ཡོངས་སུ་རྫོགས་པར་བྱེད་ཐུབ་ཀྱི་རེད། དེ་ལྟར་མ་བྱུང་བ་ཡིན་ན་འདི་ཚོ་ལོག་གི་མ་རེད། གང་ཡིན་ཟེར་ན་ཚུལ་ཁྲིམས་རྨང་གཞི་འདྲ་བོ་གཞི་རྟེན་འདྲ་བོ་ཁང་པ་འདྲ་བོ་ཡིན་ན་ཁང་པའི་རྨང་གཞི་ཡག་པོ་དགོས་ཀྱི་རེད་བ། ཤིང་སྡོང་ཡིན་ན་ཤིང་སྡོང་གི་རྩ་བ་དེ་ཡག་པོ་དགོས་པ་ནང་བཞིན་བྱས་ནས། འོ་དེ་ཡིན་པ་སོང་ཙང་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ལ་སྤྱོད་ཡག་གི་ཆེད་དུ་སྲུང་ཡག་ཡག་པོ་ཅིག་གཙང་མ་སྲུང་ཡག་ཆེད་དུ་སྨོན་ལམ་བརྒྱབ་པ་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་ཡོད་སོང་། དེ་གནད་འགག་སྨོན་ལམ་དེ་འདྲ་ཞིག་གསུངས་བཞག་ཡོད། དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་ད་འདིའི་ཤོ་ལོ་ཀ་འདིའི་ཐོག་ནས་སྨོན་ལམ་དོན་དག་རྡོག་རྡོག་ག་རེ་གསུངས་ཡོད་རེད་ཟེར་ན་སྨོན་ལམ་རྣམ་པ་གསུམ། སྨོན་ལམ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་ཀུན་གྱི་རྗེས་སུ་སློབ་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ངས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་ཐུབ་པ་ཤོག་བསམ་ནས། ད་དེ་དུས་དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་སྨོན་ལམ་རྒྱག་དགོས་རེད་ད། དེ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་བཟང་པོའི་གི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ། དེའི་ཆེད་དུ་སྨོན་ལམ་རྒྱག་དགོས་རེད། ངས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོའི་གི་སྤྱོད་པ་ལ་འཇུག་པ་ནང་བཞིན་བྱས་ནས། མཐར་དེའི་འཇུག་པ་དེ་མཐར་ཕྱིན་ནས་མཐར་འཁྱོལ་ནས་ཡོངས་སུ་རྫོགས་པ་ཅིག་བྱེད་པར་ཤོག་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་པར་ཤོག་ཡོངས་སུ་རྫོགས་པ་ཅིག་བྱེད་པར་གྱུར་ཅིག་མཐར་འཁྱོལ་བར་གྱུར་ཅིག་མཐར་ཕྱིན་པར་ཤོག་ཟེར་ནས། འོ་དེ་བསམ་བློ་བཏང་དགོས་ར། དེ་འདྲའི་ཅིག་སྨོན་ལམ་རྒྱག་དགོས་རེད། སྨོན་ལམ་གཉིས་པ་དེ། དེ་སྨོན་ལམ་གསུམ་པ་དེ་ག་རེ་ཟེར་ན། ཨ་ནི་སོ་སོ་གི་ཕྱི་སོ་སོར་ཐར་པའི་གི་ཚུལ་ཁྲིམས། ནང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་བ་རིག་འཛིན་སྔགས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པ་གསུམ་པོ་དེ་སོ་སོ་གི་ག་རེ་ཚུལ་ཁྲིམས་དེ་སོ་སོ་གི་ཞུས་ཡོད་ན་ཡང་། དེ་ལྟ་བུའི་ཚུལ་ཁྲིམས་ཀྱི་སྤྱོད་པ་དེ་ཡང་དྲི་མ་མེད་པ་ཅིག་ཡོངས་སུ་དག་པ་ཅིག་མ་ཉམས་པ་ཅིག་སྐྱོན་མེད་པ་ཅིག་ལ་ངས་སྤྱོད་ཐུབ་པ་ཤོག་ཚུལ་ཁྲིམས་དེ་ཡང་ཡང་དག་པ། ཚུལ་ཁྲིམས་དེ་ཡང་གཙང་མ་གཙང་རྐྱང་ཡག་པོ་ཞེ་པོ་ཅིག་ངས་སྲུང་ཐུབ་པ་ཤོག་དེ་སྲུང་བར་གྱུར་ཅིག་སྲུང་ཐུབ་ན་ཅི་མ་རུང་བསམ་ནས་བསམ་བློ་དེ་དེ་འདྲས་ཅིག་ཐོག་ནས་སྨོན་ལམ་དེ་འདྲས་ཅིག་རྒྱབ་དགོས་རེད། དེ་ཡིན་པ་སོང་ཙང་ཚུལ་ཁྲིམས་ཡག་པོ་སྲུང་ཡག་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། གསུམ་པ་དེ། དེ་ཡིན་དུས་ད་སྨོན་ལམ་རྣམ་པ་གསུམ། རྒྱལ་བ་ཀུན་གྱི་རྗེས་སུ་སློབ་པའི་གི་ཆེད་དུ་སྨོན་ལམ་རྒྱབ་པ་དང་གཅིག་བཟང་པོའི་གི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པའི་ཆེད་དུ་སྨོན་ལམ་རྒྱབ་པ་དང་གཉིས། ཚུལ་ཁྲིམས་ཀྱི་སྤྱོད་པ་གཙང་མ་གཙང་རྐྱང་ཡག་པོ་ཅིག་སྲུང་ཐུབ་ཡའི་ཆེད་དུ་སྨོན་ལམ་རྒྱབ་པ་དང་གསུམ་ཟེར་ནས། ད་དེའི་ནང་ལ་སྨོན་ལམ་རྣམ་པ་གསུམ། དེ་ལྟ་བུའི་གི་ད་སྨོན་ལམ་རྣམ་པ་གསུམ་གྱི་བརྗོད་བྱ་རྣམ་པ་གསུམ་པོ་དེ་ཡག་པོ་ཅིག་བྱུང་སོང་བ་ཡིན་ན། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡ། སྐྱེས་པ་དེ་གོང་ནས་གོང་དུ་འཕེལ་བ། འོ་དེ་འདྲ་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་གི་རྒྱུ་ཆགས་བསྡད་ཀྱི་ཡོད། དེ་གསུམ་པོ་དེ། ད་ད་ལྟ་གོང་དུ་ཚིགས་བཅད་17པ་དེ་ཞུས་གྲུབ་ནས། ད་ཚིགས་བཅད་18པ་དེ་མར་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་གསུམ་པ། དེ་གི་ཚིགས་བཅད་ཤོ་ལོ་ཀ་ག་རེ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཟེར་བ་ཤོ་ལོ་ཀ་གཅིག་བྱས། ད་ཤོ་ལོ་ཀ་གཅིག་དེ་གི་དོན་དག་རྡོག་རྡོག་སྙིང་པོ་དེ་ག་བ་ནས་གསུང་དགོས་རེད་ཟེར་ན། བདག་གིས་ཆོས་བསྟན་ཏོ་ཟེར། ད་དེ་རེད། དོན་དག་རྡོག་རྡོག་དེ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡང་དེའི་ནང་ནས་ཡང་བཟུང་བ་ཡིན་ན་ཆོས་བསྟན་ཏོ། ད་དེ་རེད། ཆོས་བསྟན་ཏོ། ད་དེ་གི་དེ་སུས་ཆོས་བསྟན་ཟེར་ན། ཆོས་སྟོན་པ་པོ་དེ་སོ་སོ་རང་ཉིད། བདག་རང་ཉིད་ཀྱིས། ད་ཡང་དེ་ལ་བདག་གིས་ཆོས་བསྟན་ཏོ་ཟེར་དུས། ཆོས་བསྟན་ཏོ་ཟེར་དུས་ད་དྲག་ཡོད་པའི་དབང་དུ་བཏང་ནས་ཏོ་འདྲ་བོ་ཞིག་བྲིས་བཞག་འདུག་བ། དེ་དུས་ཆོས་བསྟན་ཟིན་པ་འདྲ་བོ་ལ་གོ་ཡ་རེད་པས་ཟེར་ན་དེ་གོ་ཡ་ཡོད་མ་རེད། བདག་གིས་ཆོས་བསྟན་ཟིན་པ་འདྲ་བོ་ཅིག་ལ་གོ་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཡང་བདག་གིས་ཆོས་བསྟན་ཏོ་ཟེར་དུས་ངས་ཆོས་བསྟན་གྱི་ཡིན་ཟེར་ཡ་འདྲ་བོ་ཅིག་ལ་གོ་ན་ཡང་འགྲིག་གི་ཡོད་མ་རེད། འོ་ན་ག་རེ་ལ་གོ་དགོས་རེད་ཟེར་ན། སྨོན་ལམ་གྱི་ངོ་བོའི་ཐོག་ནས་བདག་གིས་ཆོས་སྟོན་ཐུབ་པར་ཤོག་བསམ་པ་ཅིག་བདག་གིས་ཆོས་སྟོན་ཐུབ་པར་ཤོག་ཟེར་ནས་འདི་འདྲ་ཞིག་སྨོན་ལམ་ད་གིན་གོང་དུ་ཡང་སེ་ཡང་སེ་ཞུས་པ་ནང་བཞིན་བྱས་ནས། ཡང་ན་བདག་གིས་ཆོས་བསྟན་པར་གྱུར་ཅིག་ཟེར་ནས་འདུག་བྱས་ནས། སྨོན་ལམ་གྱི་ངོ་བོའི་ཐོག་ནས་གོ་དགོས་རེད་ད། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་ཡ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ། འོ་དེ་ད་དོན་དག་རྡོག་རྡོག་ག་རེ་ཟེར་ན། ལས་སླ་པོའི་ཐོག་ནས་ཞུས་ན་ཆོས་སྟོན་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་པ། ད་རང་ཉིད་ཀྱིས་འགྲོ་བ་སེམས་ཅན་རྣམས་ལ་ཆོས་བསྟན་པའི་གི་ཆེད་དུ་སྨོན་ལམ་རྒྱག་པ། འོ་འདུག་བྱས་ནས་འདི་ལ་གོ་དགོས་རེད། ད་དེ་ཡང་གནད་འགག་འདི་ཁྱེད་རྣམ་པ་མ་མཁྱེན་པ་ཡིན་ན་ཡང་གོ་བ་འདི་ཡག་པོ་ཅིག་མཁྱེན་གྱི་མ་རེད། དེ་དུས་གནད་འགག་ག་རེ་ཆགས་བསྡད་རེད། ཆོས་བསྟན་པའི་ཆེད་དུ་སྨོན་ལམ་ག་རེ་ཞིག་རྒྱག་དགོས་རེད་ཟེར་དུས། ཆོས་བསྟན་པའི་ཆེད་དུ་སྨོན་ལམ་རྒྱག་པ་དེ་ཡང་སྨོན་ལམ་གྱི་ནང་ནས་སྨོན་ལམ་གྱི་རྒྱལ་པོ་གཙོ་བོ་ཅིག་ཆགས་འགྲོ་གི་རེད། གང་ཡིན་ཟེར་ན་དཔེར་ན། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་ཡང་། ཁོང་གི་མཛད་པ་འཕྲིན་ལས་མང་པོ་ཅིག་ཡོད་རེད་དེ། དེ་དག་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་ཨ་ནི་གསུང་གི་མཛད་པ་དེ་ཡིན། མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་དེ་གཙོ་བོ་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་མཛད་པ་12ཀྱི་ནང་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་མཛད་པ་12ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གཙོ་བོ་དེ་ཡིན། སངས་རྒྱས་བཅོམ་ལྡན་འདས་མི་ཡུལ་དུ་བྱོན་པ་དེ་ཡང་ག་རེ་གི་ཆེད་དུ་རེད་ཟེར་ན། ཆོས་ཀྱི་འཁོར་ལོ་བསྐོར་བའི་ཆེད་དུ། དམ་པའི་གི་ཆོས་བསྟན་པའི་གི་ཆེད་དུ་མར་བྱོན་པ་ཡིན་ཟེར་དུས། ད་དེ་ཆོས་བསྟན་པ་དེ་ཆོས་བསྟན་ཡ་དེ། ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ད་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གནད་འགག་ཆེན་པོ་དམ་པའི་ཆོས་བསྟན་ཡ་དེ་སོ་སོ་རང་ཉིད་ཀྱིས་ཡིན་ན་ཡང་བྱེད་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ། སོ་སོ་རང་ཉིད་ཀྱིས་ཡིན་ན་ཡང་དམ་པའི་ཆོས་བསྟན་ཐུབ་པར་ཤོག་ཅིག་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་ཡ། འོ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་ན་ད་གནད་འགག་དེ་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་འགྲོ་བ་སེམས་ཅན་རྣམས་ལ། འགྲོ་བ་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་ཡར་བཀོད་ཡ་དང་། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་ཕར་གྲོལ་ནས་གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བ། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་བཀོད་ཡ་དེ་ཡང་ག་འདྲ་ཅིག་ནས་བཀོད་འགྲོ་གི་རེད་ཟེར་ན། དམ་པའི་གི་ཆོས་བསྟན་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཀྱི་ཡོད། འགྲོ་བ་རྣམས་སྡུག་བསྔལ་ལས་གྲོལ་བར་བྱེད་ཀྱི་ཡོད་ཟེར་ནས། ད་དེ་འདྲ་བཤད་དུས་ང་རང་ཚོ་གི་སྐྱབས་གནས་ཀྱི་ནང་ནས་ཡང་སྐྱབས་ཀྱི་ནང་ནས་སྐྱབས་དངོས་དེ། ལམ་དངོས་དེ་སྐྱབས་མཐར་ཐུག་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དམ་པའི་གི་ཆོས་དེ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་དམ་པའི་གི་ཆོས་དེ་མ་བསྟན་པ་ཡིན་ན་འགྲོ་བ་རྣམས་ཀྱིས་དམ་པའི་ཆོས་ཀྱི་དོན་དེ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནི་གནས་སྐབས་དང་མཐར་ཐུག་གི་ཕན་བདེ་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ལྟ་བུའི་གི་ཐོབ་པའི་ཆེད་དུ་དམ་པའི་ཆོས་བསྟན་དགོས་ཀྱི་ཡོད་རེད་ཟེར་ནས། ད་དེ་གནད་འགག་དེ་དེ་འདྲའི་ཐུག་བསྡད་ཀྱི་འདུག་བ། ད་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་གནད་འགག་ཆེན་པོ་ཆགས་པ་སོང་ཙང་ཨ་ནི་ང་རང་ཚོ་གི་སྨོན་ལམ་རྒྱག་དུས་ཡིན་ན་ཡང་སོ་སོ་རང་ཉིད་ཀྱིས་ད་རང་ཉིད་ཀྱིས་འགྲོ་བ་སེམས་ཅན་རྣམས་ལ་དམ་པའི་གི་ཆོས་བསྟན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ད་གནད་འགག་ཆགས་བསྡད་ཀྱི་འདུག་བ། སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཀྱི་འདུག་བ། དཔེ་རྩ་ཆེན་པོ་ཞིག་སྨོན་ལམ་དཔེ་ཁྱད་པར་དུ་འཕགས་པ་ཞིག་ཆགས་བསྡད་པ། ད་དེ་ཡིན་དང་ཡིན་ལུགས་དེ་ཚོ་དེ་འདྲའི་བྱས་ནས་ཡང་མཁྱེན་པར་བྱེད་དགོས་རེད། ད་དེ་འདྲ་ཞིག་མཁྱེན་སོང་ཡིན་ན་དེ་སོ་སོ་གི་དེ་སྨོན་ལམ་དེ་འདོན་པའི་སྐབས་སུ་ཡིན་ན་ཡང་ཅིག་གོ་རྒྱུ་ཚོར་རྒྱུ་ཡོད་པ། བྲོ་བ་འདྲ་བོ་ཅིག་ཡོད་པ། སྨོན་ལམ་དེ་རྒྱབ་པའི་སྐབས་སུ་ཡིན་ན་ཡང་འོ་ངས་སྨོན་ལམ་ཅིག་རྒྱབ་ཡོད་བསམ་བསམ་ཅིག་དེ་འདྲའི་གི་སོ་སོ་ལ་ཡིན་ན་ཡང་ཚོར་བ་ཡོད་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ཡིན་པ་སོང་ཙང་ད་དེའི་ཤོ་ལོ་ཀ་དེ་གི་སྨོན་ལམ་རྩ་ཆེན་པོ་ཅིག་སྨོན་ལམ་གྱི་ནང་ནས་སྨོན་ལམ་གྱི་རྒྱལ་པོ་ཡང་གཅིག་བསྟན་གྱི་ཡོད། ད་བདག་གིས་ཆོས་བསྟན་ཏོ། ད་བདག་རང་ཉིད་ཀྱིས་འགྲོ་བ་སེམས་ཅན་རྣམས་ལ་ཆོས་བསྟན་པའི་གི་ཆེད་དུ་སྨོན་ལམ་རྒྱག་ན། ཆོས་བསྟན་པའི་སྐབས་སུ་ད་སྐད་ཀྱི་ཐོག་ནས་ཆོས་བསྟན་དགོས་ཀྱི་ཡོད་རེད། སྐད་དེ་ཡང་ག་འདྲ་ཞིག་བསྟན་གྱི་ཟེར་ན་ཐམས་ཅད་སྐད་དུ། ད་འོ་ད་དང་པོ་དེ་ལ་ད་ཆོས་བསྟན་པ་ཡིན་ན་ཡང་ཆོས་དེ་ལ་ཡང་ད་སོ་སོ་རང་ཉིད་ཀྱི་འགྲོ་བ་སེམས་ཅན་ཁོ་རང་གི་ཁམས་དང་དབང་པོ་དང་བསམ་པ་དང་མོས་པ་དང་མཐུན་པའི་སྒོ་ནས་ཐེག་པ་རིམ་པ་དགུ་ཡི་ཆོས་གང་ལ་གང་འདུལ། དེ་ག་ནང་བཞིན་གྱི་ཐེག་པ་རིམ་པ་གསུམ་གྱི་ཆོས་གང་ལ་གང་འདུལ། ཉན་ཐོས་ཀྱི་ཆོས། རང་སངས་རྒྱས་ཀྱི་ཆོས། བྱང་ཆུབ་སེམས་དཔའི་གི་ཆོས། མདོ་ཡི་ཆོས། སྔགས་ཀྱི་ཆོས། གསུང་རབ་ཡན་ལག་12ཀྱི་ཆོས་ལ་སོགས་པ་དང་། ཆོས་ཀྱི་ཕུང་པོ་84000ལ་སོགས་པ་དང་གང་ལ་གང་འདུལ་དེ་ལ་དེའི་སྒོ་ནས་དམ་པའི་གི་ཆོས་དེ་བསྟན་ཐུབ་པ་ཤོག་ཟེར་ནས། འོ་དེ་འདྲ་ཅིག་ད་ཞིབ་ཆ་བྱས་ནས། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་ཟེར་ནས་སྐད་ཆ་བཤད་ཀྱི་ཡོད་ར། འོ་དེ་ནང་བཞིན་བྱས་ནས་འགྲོ་བ་སོ་སོ་གི་དབང་པོ་དང་འཚམས་པའི་དམ་པའི་གི་ཆོས་ཀྱི་རིམ་པ་དེ་སྣ་ཚོགས་པ་དེ་ཨ་ནི་མར་སྟོན་ཐུབ་པ་ཤོག་ཟེར་ནས། མ་གི་གི་ཉན་ཐོས་ཀྱི་ཐེག་པ་གི་གདུལ་བྱ་གྱུར་པའི་གང་ཟག་ལ་ཡིན་ན་ཉན་ཐོས་ཀྱི་ཆོས་དེ་ངས་བསྟན་ཐུབ་པ་ཤོག་བསམ་པ་བྱེད། ཨ་ནི་ཡར་ཡར་ཡར་འགྲོ་ནས་ཡ་གི་གི་ས་ཨ་ཏི་ཡོ་ག་རྫོགས་པ་ཆེན་པོའི་གི་དབང་དུ་བཏང་ན་ཡང་རྫོགས་པ་ཆེན་པོའི་གི་གདུལ་བྱ་གྱུར་པའི་གི་གང་ཟག་ཡིན་པ་ཡིན་ན་དེ་ལྟ་བུའི་གི་འགྲོ་བ་དེ་ལ་ཡང་ངས་ད་རང་ཉིད་ཀྱི་རྫོགས་པ་ཆེན་པོའི་གི་ཆོས་དེ་བསྟན་ཐུབ་པ་ཤོག་ཟེར་ནས། འོ་དེ་འདྲ་བྱས་ནས་སྨོན་ལམ་རྒྱབ་དགོས་ཀྱི་རེད་བ། ད་བྱེ་བྲག་ཏུ་བཀར་ན། ད་དེ་ལྟ་བུའི་གི་ཆོས་བསྟན་ཡ་དེ་ཡང་ཐམས་ཅད་སྐད་དུ། ད་འགྲོ་བ་རང་རང་སོ་སོ་ཐམས་ཅད་ཀྱི་སྐད་དུ་ངས་ཆོས་སྟོན་ཐུབ་པ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐད་དུ་ཆོས་སྟོན་ཐུབ་པ་ཤོག་ཟེར་བ། ད་སོ་སོ་རང་ཉིད་ཀྱི་བོད་སྐད་གཅིག་པོ་གཅིག་གི་ཐོག་ནས་ཆོས་བསྟན་ཆོས་གསུང་ཆོས་ཀྱི་འཁོར་ལོ་བསྐོར་བསྡད་ན། བོད་སྐད་ཤེས་མཁན་དེ་གིས་མ་གཏོགས་ཆོས་ཀྱི་དོན་དག་དེ་གོ་ཐུབ་ཀྱི་མ་རེད། དེ་ཙ་ནི་ཁྱབ་ཆུང་ཆུང་ཅིག་ཆགས་འགྲོ་གི་འདུག་བ། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་རྗེས་སུ་བཟུང་ཐུབ་ཀྱི་ཡོད་མ་རེད། དེ་འདྲ་མ་ཡིན་པ་བྱས་ནས། ད་ད་ལྟ་ཐམས་ཅད་སྐད་དུ་ཟེར་དུས་ད་ཡར་ལ་འགྲོ་བ་ཡིན་ན་ཨ་ནི་ལྷ་ཡི་སྐད་དང་། ཀླུ་ཡི་སྐད་དང་གནོད་སྦྱིན་གྱི་སྐད་དང་གྲུལ་བུམ་དག་གི་སྐད་དང་མི་ཡི་སྐད་རྣམས་དང་ཟེར་ནས་དེ་འདྲས་གསུངས་བཞག་འདུག་བ། འོ་དེ་འདི་ད་ད་རང་ཉིད་ཀྱི་ཆོས་བསྟན་སྡོད་པའི་སྐབས་སུ་ཡིན་ན་ཡང་ཆོས་བསྟན་ས་གི་གདུལ་བྱ་དེ་ལྷ་ཡིན་པ་ཡིན་ན་ལྷ་རྣམས་ལ་ལྷ་ཡི་སྐད་ཀྱི་ཐོག་ནས་དམ་པའི་གི་ཆོས་བསྟན་ཐུབ་པ་ཤོག་ཨ་ནི་སོ་སོ་གི་ཆོས་བསྟན་ས་གི་གདུལ་བྱ་དེ་ཀླུ་ཡིན་པ་ཡིན་ན། ཨ་ནི་ཀླུ་ཡི་སྐད་དུ་ཆོས་སྟོན་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ། སོ་སོ་གི་གདུལ་བྱ་དེ་ཡང་གནོད་སྦྱིན་ལ་སོགས་པ་ཡོང་ཆོག་གི་རེད་བ། གཞན་ལ་གནོད་པ་བྱེད་བསྡད་མཁན། གཞན་ལ་འཚེ་བ་བྱེད་བསྡད་མཁན། འབྱུང་པོ་མི་མ་ཡིན་པའི་རིགས་སུ་གཏོགས་པ་ཅིག་ཆགས་བསྡད་ཡོད། དེ་ལྟ་བུའི་གི་གདུལ་བྱ་ཡིན་པ་ན་ཡང་གནོད་སྦྱིན་ལ་གནོད་སྦྱིན་ཁོ་རང་གི་སྐད་ཀྱི་ཐོག་ནས་ཨ་ནི་དམ་པའི་གི་ཆོས་ཀྱི་འཁོར་ལོ་བསྐོར་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ། དེ་ཙ་ནི་ད་སྐད་དེ་དེ་ལ་ཡང་སྦྱར་དགོས། ཀླུ་ཡི་སྐད་གནོད་སྦྱིན་སྐད། དེ་ག་ནང་བཞིན་ཡང་གྲུལ་བུམ་དེ་ཡང་ད་མི་མ་ཡིན་པའི་གི་རིགས་སུ་གཏོགས་པའི་འགྲོ་བ་ཅིག་ཆགས་བསྡད། གྲུལ་བུམ་འགྲོ་བ་དེ་གྲུལ་བུམ་གྱི་འགྲོ་བ་གྲུལ་བུམ་ཅིག་ཡིན་པ་ཡིན་ན། གྲུལ་བུམ་དེ་དག་ལ་གྲུལ་བུམ་ཁོ་རང་ཚོའི་སྐད་ཀྱི་ཐོག་ནས་དམ་པའི་གི་ཆོས་བསྟན་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ། ཨ་ནི་སོ་སོ་གི་ཆོས་བསྟན་ས་དེ་མི་ཡིན་པ་ཡིན་ན་མི་ཡི་སྐད་ཀྱི་ཐོག་ནས་ཆོས་བསྟན་ཐུབ་པ་ཤོག་ཟེར། ད་མི་དེ་ལ་ཡང་ནང་གསེས་དབྱེ་བ་བྱས་ན་བོད་ཀྱི་མི། རྒྱ་གར་གྱི་མི། དབྱིན་ཇི་གི་མི། རྒྱ་མི་ཡི་མི་ལ་སོགས། བལ་པོ་གི་མི་ལ་སོགས། མི་རིགས་མི་འདྲ་བ་འདྲ་མི་འདྲ་དྲུག་གསུམ་18་ད་ཚད་ཚོད་མེད་པ་ཅིག་མང་པོ་ཅིག་ཡོད་རེད་བ། དེ་དག་ལ་ཡིན་པ་ཡིན་ན་མི་སོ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 ་ཡི་སྐད་དུ། བལ་པོ་གི་མི་ཡིན་ན་བལ་པོའི་སྐད་ཐོག་ནས་ཆོས་སྟོན་ཐུབ་པ་ཤོག་ཟེར་སྨོན་ལམ་རྒྱབ། དེ་ག་ནང་བཞིན་རྒྱ་གར་གྱི་མི་ཡིན་ན་རྒྱ་གར་གྱི་སྐད་དུ། དབྱིན་ཇིའི་མི་ཡིན་ན་དབྱིན་ཇིའི་སྐད་དུ། རྒྱ་ནག་གི་མི་ཡིན་ན་རྒྱ་ནག་གི་སྐད་དུ། བོད་ཀྱི་མི་ཡིན་ན་བོད་ཀྱི་སྐད་དུ་ཟེར་ནས། མི་རིགས་སོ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 ་གི་སྐད་སོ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 ་གི་སྒོ་ནས་བདག་གིས་དེ་དག་ལ་ཆོས་བསྟན་ཐུབ་པར་གྱུར་ཅིག་ཆོས་སྟོན་པར་གྱུར་ཅིག་ཆོས་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། མིའི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། མདོར་བསྡུས་ན་ག་རེ་ཟེར་ན། འགྲོ་བ་རིགས་དྲུག་སེམས་ཅན་སོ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 ་ག་འདྲས་ཅིག་དང་། སོ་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 གི་སྐད་དུ། འགྲོ་བ་ཀུན་གྱི་སྒྲ་སྐད་དེ་གསུངས་བཞག་འདུག་བ། འགྲོ་བ་རིགས་དྲུག་སེམས་ཅན་ཀུན་གྱི་སྒྲ་སྐད། ད་ཁོ་རང་སོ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 ་ལ་འགྲོ་བ་སོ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 ་ལ་སྒྲ་སྐད་སོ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 ་ཡོད་དེ་རེད་བ། འོ་དེ་ནང་བཞིན་བྱས་ནས་དམྱལ་བ་གི་འགྲོ་བ་ཡིན་ན་དམྱལ་བའི་གི་སྒྲ་སྐད་ཀྱི་ཐོག་ནས། ཡི་དྭགས་ཀྱི་འགྲོ་བ་ཡིན་ན་ཡི་དྭགས་ཀྱི་སྒྲ་སྐད་ཀྱི་ཐོག་ནས། དུད་འགྲོ་གི་འགྲོ་བ་ཡིན་ན་དུད་འགྲོ་གི་སྒྲ་སྐད་ཀྱི་ཐོག་ནས་ཨ་ནི་ཁོ་ཆོས་སྟོན་ཐུབ་པ་ཤོག་ཟེར་དོན་དག་དེ་རེད་བ། དེ་དུས་ཙ་ནི་འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ད་དེ་གོང་དུ་སྨོས་པ་དེ་འགྲོ་བ། ལྷ་ཡི་འགྲོ་བ། ཀླུ་ཡི་འགྲོ་བ། གནོད་སྦྱིན་གྱི་འགྲོ་བ། གྲུལ་བུམ་གྱི་འགྲོ་བ། མི་ཡི་འགྲོ་བ་ཟེར་ནས་གཅིག་གཉིས་གསུམ་བཞི་ལྔ་དངོས་བསྟན་མཚན་གཞི་ཙམ་ཞིག་གསུངས་བཞག་རེད་བ། ད་དེ་མ་ཡིན་པ་ད་འགྲོ་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཀུན་གྱི་སྒྲ་སྐད་ག་འདྲ་ཅིག་དེ་ཇི་ཙམ་པ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཟེར་བའི་དོན་དག་རེད། ཇི་ཙམ་པར་ཨ་ནི་འགྲོ་བ་ཇི་ཙམ་པ་ཡོད། སྒྲ་སྐད་ཇི་ཙམ་པ་ཡོད་པ་ཡང་ཐམས་ཅད་ཀྱི་སྐད་དུ། འགྲོ་བ་སོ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 ་ཐམས་ཅད་ཀྱི་སྐད་དུ་བདག་གིས་དམ་པའི་གི་ཆོས་ཀྱི་འཁོར་ལོ་བསྐོར་ཐུབ་པར་ཤོག་དམ་པའི་གི་ཆོས་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་དགོས་ཀྱི་ཡོད་རེད་ཟེར། དེ་གི་ད་གནད་འགག་ཆེན་པོ་བསྟན་གྱི་འདུག་བ། དམ་པའི་གི་ཆོས་ཀྱི་འཁོར་ལོ་བསྐོར་ནས་དམ་པའི་གི་ཆོས་དེ་མར་སྟོན་ཐུབ་པར་ཤོག་སྟོན་པ་དེ་ཡང་འགྲོ་བ་སོ་སོ་གི་སྐད་དུ་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ། ད་གནད་འགག་ཆེན་པོ་འདུག་བ། ང་རང་ཚོ་ད་ད་ལྟ་མི་འདྲ་བོ་ཡིན་པ་ཡིན་ན་ཡང་སོ་སོ་བོད་སྐད་ཙམ་དུ་མ་ཟད་དབྱིན་ཇི་སྐད་ཡང་ཤེས། རྒྱ་ནག་སྐད་ཡང་ཤེས། རྒྱ་གར་སྐད་ཡང་ཤེས། བལ་པོའི་སྐད་ཡང་ཤེས། འོ་དེ་ག་ནང་བཞིན་བྱས་ནས་ཧྥ་རན་སི་དང་འཇར་མ་ནི་ལ་སོགས་པ་དང་ཨི་ཊ་ལི་ལ་སོགས་པ་སྐད་སོ་སོ་སོ་སྐད་མང་པོ་ག་ཚོད་མང་པོ་ཤེས་པ་ཡིན་ན་ཡང་ཨ་ནི་ཁོ་རང་གདུལ་བྱ་སོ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 ་ཐུག་ཡིན་དུས་སོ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 འི་སྐད་ལ་དམ་པའི་ཆོས་བསྟན་བཞག་དུས་ཁོ་རང་གི་དམ་པའི་ཆོས་དེ་བདེ་བླག་ཉིད་དུ་མགོ་ཚོས་འགྲོ་གི་རེད་བ། དོན་རྟོགས་འགྲོ། དེ་མ་ཡིན་པ་དེ་སྐད་སོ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 ་མ་ཤེས་པ་ཅིག་སོ་སོ་བོད་སྐད་མ་གཏོགས་མ་ཤེས་ངེས་ན་དེ་ནི་དབྱིན་ཇི་ལ་སོགས་པ་ཐུག་ཡོང་དུས་དེ་སྐད་སྒྱུར་བསྟན་དགོས་རེད་བ། སྐད་སྒྱུར་བསྟན་དགོས་དུས་དེ་སོ་སོ་གི་ཤེས་པ་ནང་བཞིན་ཅིག་གིས་ཕར་ཏག་ཏག་ཁོ་རང་གདུལ་བྱ་དེ་ལ་ར་འཕྲོད་ཐུབ་མ་རེད། བརྒྱ་ཆ་100་ཐམ་པ་ཅིག་ཕར་ཏག་ཏག་སོ་སོ་གི་ཤེས་པ་ནང་བཞིན་ཅིག་ཕ་གི་ལ་ཉན་མཁན་དེ་ལ་སླེབས་ཐུབ་ཀྱི་མི་འདུག་སྐད་སྒྱུར་གྱི་དེ་དཀྱིལ་མ་དེ་ན་ནི་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་བ། དེ་ཚོ་ནི་གནད་འགག་དེ་ཚོ་དཀའ་ལས་འདུག་བ། དེ་འདྲ་མ་དགོས་པ་ཅིག་སྐད་སྒྱུར་ལ་སོགས་མ་སོ་སོ་རང་ཉིད་ཀྱི་རང་སྟོབས་ཀྱི་ཐོག་ནས་ཨ་ནི་འགྲོ་བ་སོ་སོ་གི་སྐད་ག་འདྲ་ཅིག་ཡོད་པ་ཡིན་ན་ཐམས་ཅད་དུ་ངས་ཐམས་ཅད་སྐད་དུ་ཆོས་སྟོན་ཐུབ་པ་ཅིག་ང་ཆགས་པ་ཤོག་ཟེར་ནས་འོ་དེ་འདྲ་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་སྨོན་ལམ་རེད་བ། ད་སྤྱིར་བཏང་དེ་འདྲའི་འགྲོ་བ་ཐམས་ཅད་ཀྱི་སྐད་དུ་དམ་པའི་གི་ཆོས་བསྟན་ཐུབ་པ་ཟེར་ཡ་དེ་ད་སྤྱིར་བཏང་ད་དཀའ་ལས་རེད་བ། ཡིན་ན་ཡང་ད་སངས་རྒྱས་དང་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་པ་ཡིན་ན་ད་འགྲོ་བ་སོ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 ་གི་སྐད་དུ་ཆོས་སྟོན་ཐུབ་ཀྱི་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་གོ་བར་འགྱུར། འདུག། ཁོང་གིས་མར་གསུང་གཅིག་གི་ཐོག་ནས་གསུངས་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཉན་མཁན་སོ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 ་གི་སོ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 འི་སྐད་དུ་གོ་འགྲོ་གི་རེད་གསུངས་རེད། འོ་དེ་འདྲའི་ད་འགྲོ་བ་ཐམས་ཅད་ཀྱི་སྐད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཐུབ་ཀྱི་རེད། དེ་ག་ནང་བཞིན་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཡང་གསུང་ཐུབ་ཀྱི་རེད། ད་སོ་སོ་གིས་དེའི་རྗེས་སུ་བསླབས་ནས་དེའི་རྗེས་སུ་འབྲངས་བྱས་ནས་ཨ་ནི་ངས་ཀྱང་དེ་ལྟ་བུ་ཅིག་དམ་པའི་ཆོས་དེ་འགྲོ་བ་སོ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 འི་སྐད་དུ་སྟོན་ཐུབ་པ་ཤོག། དང་པོ་ག་རེ། ངས་དམ་པའི་གི་ཆོས་འདི་བསྟན་ཐུབ་པ་ཤོག་ཟེར་ནས་འགྲོ་བ་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་གྱི་སྨན་གཅིག་པུ་དེ་དམ་པའི་ཆོས་ཆགས་བསྡད་པ་སོང་ཙང་འགྲོ་བའི་གི་སྡུག་བསྔལ་སེལ་བའི་ཆེད་དུ་དམ་པའི་ཆོས་དེ་ངས་སྟོན་ཐུབ་པར་ཤོག། སྟོན་པར་གྱུར་ཅིག། ཚེ་འདི་ལ་ཡིན་ན་ཡང་ངས་དམ་པའི་ཆོས་སྟོན་ཐུབ་པར་ཤོག། སྟོན་པར་གྱུར་ཅིག། ཚེ་ཕྱི་མ་ལ་ཡིན་ན་ཡང་ངས་དམ་པའི་གི་ཆོས་དེ་སེམས་ཅན་ལ་སྟོན་ཐུབ་པར་ཤོག། སྟོན་ཐུབ་པར་གྱུར་ཅིག། ཕྱི་མའི་ཕྱི་མ་ཕྱི་མའི་ཚེ་རབས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ང་དམ་པའི་གི་ཆོས་སྟོན་མཁན་ཅིག་ཆགས་པར་ཤོག། དམ་པའི་ཆོས་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་རོགས། དེ་གཙོ་བོ་ཨ་མ་དེ་རོགས། དམ་པའི་ཆོས་སྨོན་ལམ་སྟོན་ཡ་དེ་ཡང་འགྲོ་བ་རང་རང་སོ་སོ་ཡི་སྐད་དུ་ངས་སོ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 ་ཡི་སྒོ་ནས་རང་སྟོབས་ཀྱིས་སྟོན་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས། དེ་སྟོན་པའི་ཐོག་ནས་འགྲོ་བ་སོ་སོ་གི་སྡུག་བསྔལ་འདི་མར་སེལ་ཐུབ་པ་ཅིག། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡར་འདྲེན་ཐུབ་པ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ནས་ད་སྨོན་ལམ་རྒྱག་ཡ་དེ་འདི་ཤོ་ལོ་ཀ་འདི་གི་བརྗོད་བྱ་རྡོག་རྡོག་བརྗོད་བྱ་སྙིང་པོ་ཆགས་བསྡད་ཀྱི་རེད་བ། འོ་དེ་ཡིན་དུས་ཙང་ད་དེ་སྨོན་ལམ་ན་སྨོན་ལམ་ཡང་སྨོན་ལམ་ཁྱད་པར་དུ་འཕགས་པ། བྱང་ཆུབ་སེམས་དཔའི་གི་ཉམས་ལེན། བྱང་ཆུབ་སེམས་དཔའི་གི་སྨོན་ལམ། བཟང་པོའི་གི་སྤྱོད་པའི་གི་སྨོན་ལམ་ཡང་ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ག་ནང་བཞིན་ནམ་རྒྱུན་ནས་ང་རང་ཚོ་དམ་པའི་གི་ཆོས་གསུང་དུས་སྐབས་སུ་ཡིན་ན་ཡང་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི་ཡི་སྐད་དང་འགྲོ་བ་ཀུན་གྱི་སྒྲ་སྐད་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་ནས་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཆ་ཚང་གིས་དེ་འདྲའི་གསུང་གི་འདུག་བ། འོ་དེ་དུས་དོན་དག་ལ་ག་ལབ་དགོས་རེད། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཐུབ་པ་སྟོན་པར་གྱུར་ཅིག་ཟེར་ནས་སྟོན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་རྟེན་འབྲེལ་གྱི་ཆེད་དུ་དེ་འདྲ་ཅིག་སྨོན་ལམ་རྒྱག་བཞག་ན་ཁོ་རང་ལས་དང་སྐལ་བ་ཅན་ཡིན་པ་ཡིན་ན་སོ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 འི་སྐད་དུ་གོ་འགྲོ་ཡ་གི་དེ་འདྲ་གི་ང་རང་ཚོ་སྐད་ཆ་དེང་སང་སྐད་ཆ་བཤད་སྟངས་བྱས་ན་རེ་བ་ཡོད་རེད་ཟེར། ད་མི་དང་ད་མི་ཁོ་རང་སྐད་ལ་གོ་འགྲོ་གི་རེད་བ། དེ་མ་ཡིན་པ་མི་མ་ཡིན་པ་ལ་སོགས་པ་དེ་འདྲ་སླེབས་སོང་ན་མི་མ་ཡིན་པ་ཁོ་རང་ཚོའི་སྐད་དུ་གོ་འགྲོ་ཡ་གི། ད་གང་ཡིན་ཟེར་ན་སྨོན་ལམ་རྒྱབ་བཞག་ར། དེ་ནས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་དུས་ཆོས་བསྟན་པར་གྱུར་ཅིག་ཟེར་ནས་སྟོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་བཞག་དུས་ཨ་ནི་དེ་སོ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 ་སྐད་དུ་གོ་འགྲོ་ཡ་གི་ཨ་ནི་དགེ་མཚན་ཡོད་རེད་གསུངས་ནས། ཨ་ནི་ཁ་ཤས་ཀྱིས་ཐམས་ཅད་སྐད་དུ་སོ་སོར་ཐོས་གྱུར་ཅིག་ཟེར་ནས་ད་དེའི་ཚིག་དེ་འགྱུར་བ་བཏང་ནས་ཡང་དེ་འདྲའི་ཡང་གསུང་གི་རེད། ད་དེ་འདྲའི་གསུང་དུས་ཐམས་ཅད་སྐད་དུ་སོ་སོར་ཐོས་གྱུར་ཅིག་ཟེར་གྱི་འདུག་བ། ངས་འདི་ནས་མར་བོད་སྐད་ཐོག་ལ་དམ་པའི་གི་ཆོས་བསྟན་པ་ཡིན་ན་ཡང་ཕར་ཉན་དུས་སྐབས་སུ་ཨ་ནི་དེའི་ནང་ལ་གནོད་སྦྱིན་ལ་སོགས་པ་གྲུལ་བུམ་ལ་སོགས་པ་ཀླུ་ལ་སོགས་པ་ལྷ་ལ་སོགས་པ་ཡི་དྭགས་ལ་སོགས་པ་ད་དེ་འདྲའི་མི་མ་ཡིན་པ་མང་པོ་ཅིག་ཡོད་པ་ཡིན་ན་ཡང་སོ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 ་ཡི་སྐད་དུ་སོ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 ་གི་ངས་ཆོས་བསྟན་པའི་གི་དོན་དག་དེ་གོ་ཤོག་གོ་བར་གྱུར་ཅིག། ཐམས་ཅད་སྐད་དུ་སོ་སོར་ཐོས་གྱུར་ཅིག་ཟེར་དུས་སོ་སོ་སོ་ཐོས་ནས་སོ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 ་གི་དོན་དག་དེ་རྟོགས་ཐུབ་པ་ཅིག་གྱུར་ཅིག་ཟེར་ནས་ཡང་དེ་འདྲའི་ཡང་སྨོན་ལམ་རྒྱག་དགོས་རེད་བ། ད་དོན་དག་དང་གཅིག་པ་འདྲ་བོ་རེད། འོ་དེ་འདྲའི་སྨོན་ལམ་རྒྱག་ནས་ཚིག་འདི་ཏིས་བསྒྱུར་ནས་དེ་འདྲའི་ཐམས་ཅད་སྐད་དུ་སོ་སོར་ཐོས་གྱུར་ཅིག་ཟེར་ནས་ནམ་རྒྱུན་ཆོས་བཤད་དུས་དེ་འདྲའི་ཡང་གསུང་གི་རེད། ད་དེ་འདྲའི་ཅིག་འགྱུར་བ་མ་བཏང་ན་ཡང་འགྲིག་གི་རེད། གང་ཡིན་ཟེར་ན་འདིའི་ཆོས་འདི་འདི་ཚིག་འདི་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་ཚིག་བྱིན་རླབས་ཅན་ཚིག་དཔེ་མ་ཟད་བདེན་ཚིག་གྲུབ་པ་འཕགས་པ་ཀུན་ཏུ་བཟང་པོའི་གི་ཚིག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འཕགས་པ་ཀུན་ཏུ་བཟང་པོའི་ཚིག་འདི་ནུས་པ་ཆེ་གི་རེད་མ་གཏོགས་སོ་སོ་གི་འདྲ་མི་འདྲ་བཟོ་ཅན་འདི་སོ་སོ་གི་ངག་ལ་བདེན་ཚིག་མ་གྲུབ་པ་སོང་ཙང་ནུས་པ་ཞེ་དྲག་ཡོད་མ་རེད། དེ་དུས་དེ་ག་རང་བཞག་ནས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་དུས་ཚིག་དེ་ག་རང་བཞག་ནས་བསམ་བློ་འདི་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་བཞག་ན་དོན་དག་གཅིག་པ་ཆགས་སོང་བ། འདི་དོན་དག་དེ་འདི་ཡིན་པ་དེ་ཧ་གོ་འདི་བསམ་བློ་འདི་གོ་བ་དེ་ཡོད་པའི་ཐོག་ནས་འདི་འདོན་བཞག་ན་ཏག་ཏག་འདུག་བ། དེ་མ་ཡིན་པ་ཡང་འདི་གོ་བ་དེ་མེད་སོང་བ་ཡིན་ན་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་དུས་ཐམས་ཅད་སྐད་དུ་ངས་ཆོས་བསྟན་གྱི་ཡིན་ཟེར་མཁན་འདྲ་བོ་ཅིག་ལ་གོ་བ་ལེན་བཞག་ན་དེ་ནི་ཏག་ཏག་ལོག་གི་མི་འདུག་བ། འདི་གོ་ཡ་དེ་ལ་གོ་གི་མ་རེད་ལ་ཨ་ནི་ཏག་ཏག་གོ་ཅིག་འགྲོ་ཡ་འགྲོ་གི་མི་འདུག་བ། དེ་འདྲ་མ་ཡིན་པ་བྱས། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་དུས་བསྟན་པར་གྱུར་ཅིག་ཟེར་ནས་སྟོན་ཐུབ་པར་ཤོག་ཟེར་ནས་དེ་འདྲ་ལ་གོ་དགོས་རེད་ཟེར་ནས། ད་མགོན་པོ་ཀླུ་སྒྲུབ་ལ་སོགས་སློབ་དཔོན་ཆ་ཚང་གིས་དེ་འདྲ་གསུངས་ཡོད། ད་ཡང་ངས་དེ་བཟོས་ནས་འགྲེལ་བཤད་བརྒྱབ་བཞག་པ་སྐད་ཆ་མ་རེད། དེ་ཙ་ནས་སྟོན་ཐུབ་པར་ཤོག་བསྟན་པར་གྱུར་ཅིག་ཟེར་བའི་དོན་དག་ལ་གོ་དགོས་རེད་ཟེར་ནས། འོ་དེ་ད་དེ་གནད་འགག་དེ་མཁྱེན་པར་བྱས། ད་དེ་འདྲ་ཅིག་ཤོ་ལོ་ཀ་འདི་གི་དོན་དག་དེ་རྡོག་རྡོག་དེ་དེ་འདྲ་ཅིག་བྱས་ནས་དེ་ལྟ་བུ་གི་འགྲོ་བ་སོ་སོ་གི་སྐད་དུ་ཨ་ནི་སོ་སོ་གི་ཆོས་བསྟན་པའི་གི་ཉམས་ལེན་དེ་ཆོས་དེ་ཡག་པོ་ཅིག་བསྟན་ཐུབ་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་མར་མི་ཉམས་པ་དང་བྱང་ཆུབ་ཀྱི་སེམས་དེ་མི་བརྗེད་པ་ལ་སོགས་པ་ལ་ཕན་གྱི་རེད་ཟེར། འདི་ཡིན་པ་སོང་ཙང་འདི་ལ་ག་རེ་ཞུ་དགོས་རེད། འགྲོ་བ་ཐམས་ཅད་ཀྱི་སྐད་དུ་སོ་སོ་གི་ཆོས་བསྟན་ཡ་དེ་ཡང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་གི་རྒྱུ་ཆགས་ཀྱི་རེད་ཟེར་ནས། མི་བརྗེད་པའི་རྒྱུ་བཞི་ཡོད་པའི་ནང་ནས་ཨ་ནི་གསུམ་པ་དེ་ལ་བཞག་གི་ཡིན་གསུངས་རེད།